བཀྲ་ཤིས་བདེ་ལེགས། བསྟན་འཛིན་གྱི་འབྲས་དྲུག་21 ག་དྲིན་ལ་ཉན་དུ་ཟིག་ག་ཕེབས་པ་དང་བསྐྱར་དུ་ཕེབས་པ་ཚང་མ་ལ་དགའ་བསུ་ཞུ། ཨ་ནི་ད་རིང་གི་རི་ཌིང་འདི་ཁྱེད་རང་ཚོ་གི་སྤྱི་ཟླ་8པ་ཨ་གསྟ་གི་མན་ཐི་ལི་རི་ཌིང་ཆགས་ཀྱི་འདུག་ར། མན་ཐི་ལི་རི་ཌིང་ཡིན་དུས་ད་རིང་པཱརཊ་1འདི་ཚར་བ་བྱས། བྱི་བ་དང་གླང་དང་སྟག་དང་ཡོས་ཚར་བ་བྱས། དེ་རིང་འབྲུག་སྦྲུལ་རྟ་ལུག་ཆགས་ཀྱི་འདུག་ར། ཨ་ནི་ཁྱེད་རང་གི་ལོ་རྟགས་འབྲུག་ཡང་ན་སྦྲུལ་ཡང་ན་རྟ་ཡང་ན་ལུག་ཡིན་པ་ན་བརྙན་ཐུང་འདི་ཁྱེད་རང་གི་ཆེད་དུ་རེད་ལབ་ནས་ཞུ་ཡ་ར། ཨ་ནི་ཁྱེད་རང་ཚོ་གི་ཆེད་དུ་མན་ཐི་ལི་རི་ཌིང་ཆགས་ཀྱི་འདུག་ར། ཌི་ཊེལ་འདྲ་བོ་ཅིག་ཆགས་ཀྱི་འདུག་དེ་ཡིན་དུས་ཨ་ནི་སོ་སོ་སོ་གི་ཊའིམ་སི་ཊེམ་དེ་ངས་ཌི་སི་ཀི་རིབ་ཤན་ནང་ལ་བཞག་གི་ཡིན། ཨ་ནི་ཁྱེད་རང་གི་བརྙན་ཐུང་འདི་ལ་དགའ་རྟགས་ཡིན་གཅིག་དང་ཤོས་ནས་གནང་བཞག་རོགས་བྱེད་ཞེས་པ་ཡང་རི་ཌིང་ནང་ཌི་ཊེལ་མ་འཛུལ་འགྲོ་དུས་ཨ་ནི་ཅིག་ཌིབ་འཛུལ་འགྲོ་དུས་ཨ་ནི་ལའིཀ་དང་དེ་ཚོ་དགའ་རྟགས་གནང་ཡ་དེ་ཚོ་དྲན་པ་བརྗེད་འགྲོ་ཡ་དང་འོ་དེ་འདྲ་བྱུང་གི་འདུག་དེ་ཡིན་དུས་དང་ཤོས་ནས་ཞུ་བཤད་ཀྱི་ཡོད། ཨོ་ཁེ། ཨ་ནི་ལོ་རྟགས་འདི་གོ་རིམ་བཞིན་དང་པོ་འབྲུག་ལོ་རྟགས་ནས་འགོ་བཙུགས་ཡ་ཡིན་ལབ་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། འབྲུག་ལོ་རྟགས་ཚོ་ནི་ཁྱེད་རང་ཚོ་གི་ཆེད་དུ་ར་མན་ཐི་ལི་རི་ཌིང་ཆགས་ཀྱི་འདུག་ར། ཟླ་བ་འདི་ག་འདྲ་འདྲ་བོ་ཞིག་འགྲོ་གི་འདུག་ལབ་འདི་ཆགས་ཀྱི་འདུག་ར། དེ་སྒང་ལ་ད་ལྟ་ཟླ་བ་འདི་འགྲོ་བཞིན་པ་ཡིན་དུས་ཁྱེད་རང་ཚོ་གི་ཆེད་དུ་ཀར་ཌི་ཡང་སླེབས་ཚར་སོང་། དང་པོ་འཕྲོད་བསྟེན་ནས་འགོ་བཙུགས་ཀྱི་ར། ཁྱེད་རང་ཚོ་འཕྲོད་བསྟེན་ག་འདྲ་འདྲ་བོ་ཞིག་བསྡད་ཀྱི་འདུག་དེ་རྗེས་ནས་ཀ་རི་ཡར་ཕྱོགས་ལ་ག་འདྲ་འདྲ་བོ་ཞིག་བསྡད་ཀྱི་འདུག་དེ་རྗེས་ནས་རི་ལེ་ཤན་ཤིབ་ཁྱེད་རང་གི་ག་འདྲ་འདྲ་བོ་ཞིག་བསྡད་ཀྱི་འདུག་སོང་དེ་འདྲ་ཆགས་ཀྱི་འདུག་ར། དང་པོ་འཕྲོད་བསྟེན་སྒང་ལ་སླེབས་ཡོང་དུས་ཁྱེད་རང་ཚོ་ག་ཆེ། ཁྱེད་རང་ཚོ་སེམས་པ་གི་ཅིག་དེ་དེ་འདྲ་འདྲ་བོ་མཐོང་གི་འདུག་ར། སེམས་ཀྱི་གང་ཐུབ་ཐུབ་སེམས་པ་ལྷོད་ལྷོད་བཞག་ཡ་ཊ་རའི་བྱེད་ཀྱི་ཡོད། ཞི་བདེ་བྱེད་ཞི་བདེ་བཞག་ཡ་ཊ་རའི་བྱེད་ཀྱི་ཡོད། འོ་དེ་འདྲ་འདྲ་བོ་ཞིག་མཐོང་གི་འདུག་དེ་ཨི་མོ་ཤོ་ནལ་ཚོར་བ་དེ་ཤུགས་ཆེན་པོ་འདྲ་བོ་ཅིག་སླེབས་ཀྱི་མེད་འགྲོ། འོ་དེ་འདྲ་བསམ་བསམ་འདྲ་བོ་ཞིག་མཐོང་གི་འདུག་ར། ཀར་གྱི་ངོས་ནས་ལྟ་དུས་ཨ་ནི་དེ་ཡིན་དུས། ཨ་ནི་ཀར་གྱི་ངོས་ནས་ལྟ་དུས་ནི་ཁྱེད་རང་ཚོ་སེམས་པ་གི་ངོས་ནས་དེ་ཞིག་གང་ཐུབ་ཐུབ་སོ་སོ་སེམས་པ་ཞི་བདེ་བཞག་ཡ་འདྲ་བོ་དང་ཡང་ན་གཟུགས་པོ་ལ་དཔེ་རི་ལེག་སི་བཞག་ཡ་གི་ཊ་རའི་བྱེད་ཀྱི་མེད་འགྲོ། ཁྱེད་རང་ཚོ་ཡོང་དེ་འདྲའི་འདྲ་བོ་ཞིག་མཐོང་གི་འདུག་ར། ཨ་ནི་ཟླ་བ་འདི་ཁྱེད་རང་ཚོ་ཆེད་དུ་ཨ་ལས་ད་སོ་སོ་ཡི་ཆེད་དུ་ག་རེ་རེད་འདུག་ལབ་འདི་ལ་དོ་སྣང་ཤུགས་ཆེན་པོ་བྱེད་ཀྱི་ཟླ་བ་མཐོང་གི་འདུག་ར། ཟླ་བ་འདི་ལ་ག་འདྲ་མཐོང་གི་འདུག་ལབ་ན་སོ་སོ་གི་སེམས་པ་སེམས་ལ་བདེ་ཐང་ག་འདྲ་ཡོང་གི་འདུག་ལབ་ཤོག་སོ་སོ་གཟུགས་པོ་ལ་བདེ་ཐང་ཡོང་ཡ་ཆེད་དུ་ག་རེ་ག་རེ་བྱེད་དགོས་འདུག་ཨ་ལས་དེ་འདྲ་བྱེད་ན་ཨ་ནི་ང་དཔེ་ཡག་པོ་ཆགས་ཀྱི་འདུག་ཨ་ལས་དེ་ར། འོ་དེ་འདྲ་འདྲ་བོ་ཅིག་རི་ཡ་ལའི་ཛི་བྱས་འདུག་དང་འོ་དེ་འདྲ་གི་ཇ་ཇི་མེན་ཊི་གི་ཀར་སླེབས་འདུག་ར། ཇ་ཇི་བྱེད་དེ་བྱེད་མེད་སོ་སོ་འཕྲོད་བསྟེན་སྒང་ལ་དཔེ་ཇ་ཇི་བྱེད་ཀྱི་འོ་དེ་འདྲ་མཐོང་གི་འདུག་ག་འདྲ་འགྲོ་འདུག་ཡག་པོ་འགྲོ་འདུག་གཟུགས་པོ་ལ་ག་རེ་གིས་ཕན་གྱི་འདུག་ག་རེ་གིས་གནོད་ཀྱི་འདུག་ལབ་འདུག་དང་ར། འོ་ངས་ང་སེམས་པ་ད་ས་ཆ་དེ་འདྲ་སྐྱིད་པོ་ཞིག་ལ་འགྲོ་ན་ང་སེམས་པ་བདེ་ཐང་ཡོང་གི་འདུག་ད་ལབ་འདུག་དང་གཟུགས་པོ་ལ་ཡིན་པ་ན་ང་ཌའེཊ་དེ་འདྲ་ཅིག་ལ་ཡིན་པ་ན་གཟུགས་པོ་དཔེ་བདེ་ཐང་ཡོང་གི་འདུག་ད་ལབ་འདུག་དང་འོ་དེ་འདྲ་གཟུགས་པོ་དང་སེམས་པ་སྒང་ལ་དཔེ་དོ་སྣང་ཤུགས་ཆེན་པོ་བྱེད་ཐུབ་ཀྱི་ཡོད་བ། འདི་ལ་དཔག་པའི་སོ་སོ་མང་པོ་ཅིག་ཤེས་ཀྱི་ཡོད་བ། སོ་སོའི་སྐོར་ལ་རང་འོ་འདི་འདྲ་འདྲ་བོ་ཞིག་མཐོང་གི་འདུག་ཨ་ནི་ད་ཁྱེད་རང་གི་ཀ་རི་ཡར་ཟླ་བ་འདི་ག་འདྲ་འདྲ་བོ་ཞིག་བསྡད་ཀྱི་འདུག་ལས་ཀ་ཡི་ཕྱོགས་ལ་ར། ཁྱེད་རང་གི་ལས་ཀ་ཡི་ཕྱོགས་ལ་ཟླ་བ་འདི་ག་འདྲ་འདྲ་བོ་ཞིག་བསྡད་ཀྱི་འདུག་ལབ་འདི་ཆགས་ཀྱི་འདུག་ར། ད་ལས་ཀ་ཡི་ཕྱོགས་ལ་ལབ་དུས་འདི་འདྲ་འདྲ་བོ་སྐབས་བཤད་ན་མ་ཤེས། ཨོ་ཁེ། ད་ལས་ཀ་ཡི་ཕྱོགས་ལ་སླེབས་ཡོང་དུས་ཁྱེད་རང་ཚོ་བ་ཞིག་ག་འདྲ་འདྲ་བོ་ཞིག་མཐོང་གི་འདུག་ལབ་ན་ར། ཀ་རི་ཡར་ཕྱོགས་ལ་ཁྱེད་རང་ཚོ་རི་སེན་ཊི་ལི་གཅིག་བྱས་ན་ད་ལྟ་འགྲོ་བཞིན་པ་ཡིན་གྱི་རེད། གཅིག་བྱས་ན་ཡོང་རྒྱུ་ཡིན་གྱི་རེད། གཅིག་བྱས་ན་གཅིག་འགྲོ་ཚར་ཟིན་གྱི་རེད། ག་འདྲ་འདྲ་བོ་ཞིག་མཐོང་གི་འདུག་ལབ་ན་ཀ་རི་ཡར་གྱི་ཕྱོགས་ལ་སོ་སོ་ཡག་པོ་ཅིག་བྱུང་བ། ད་འདི་སེ་ལེ་བྷི་རེ་ཤན་འདྲ་བོ་ཞིག་བྱུང་བ་དེ་འདྲ་མཐོང་གི་འདུག་ད་འདི་ཁྱེད་རང་ཚོ་གཅིག་བྱས་ན་ཡིག་རྒྱུགས་འདྲ་བོ་ཞིག་ཚར་རི་ཛལ་ཊི་ཡག་པོ་ལེན་ཡ་འདྲ་བོ་དང་ཨ་ནི་ག་ལབ་དགོས་རེད། ཇོབ་ཨིན་ཊར་བིའུ་འདྲ་བོ་ཞིག་སྤྲད་པ་འདྲ་བོ་དང་ཡང་ན་བི་ཛི་ནེ་སི་ཕྱོགས་ལ་དེ་ར་ནིང་ད་ལྟ་ཡག་པོ་འདྲ་བོ་ཞིག་སོ་སོ་ཅིག་འགྲོ་བཞིན་པ་འདྲ་བོ་ཞིག་ཡག་པོ་འདྲ་བོ་ཞིག་ར་ཏག་ཏག་འགྲོ་གི་འདུག་ཡག་པོ་འགྲོ་གི་འདུག་ལབ་ཤེས་མེད། འོ་དེ་འདྲའི་ཨེ་ནར་ཇི་ཅིག་མཐོང་གི་འདུག་ར། དེ་ཨེ་ནར་ཇི་དེ་ཁྱེད་རང་ཚོ་སོ་སོ་སོ་ད་ལྟ་གཅིག་བྱས་ན་ཀ་རེན་ཊི་ཨེ་ནར་ཇི་ཡིན་གྱི་རེད། གཅིག་བྱས་ན་ཡོང་རྒྱུ་ཡིན་སྲིད་རེད། ཁ་ཤས་ཅིག་གི་ཆེད་དུ་ར། ཨ་ནི་ཁ་ཤས་ཅིག་གི་ཆེད་དུ་ད་ལྟ་ངས་མང་ཆེ་ཅིག་གི་ཆེད་དུ་ཁྱེད་རང་ཚོ་ད་ལྟ་འགྲོ་བཞིན་པ་རེད་འདུག་བསམ་གྱི་འདུག་ར། ཡག་པོ་ཅིག་ཨོ་ཀ་རི་ཡར་ཕྱོགས་ལ་དངོས་གནས་ཡག་པོ་འདྲ་བོ་ཅིག་བྱུང་སོང་ད་བསམ་ཡ་འདྲ་བོ་ཞིག་ར། འོ་དེ་འདྲའི་ཨེ་ནར་ཇི་ཅིག་མཐོང་གི་འདུག་ལབ་ཞུ་ཡ་ར། ཨོ་ཁེ། ཨ་ནི་ཁྱེད་རང་ཚོ་ལ་ཟླ་བ་འདི་ནང་ལ་ག་འདྲ་འདྲ་བོ་མཐོང་གི་འདུག་ལབ་ན་ར། དཔེ་ཕུལ་ཕིལ་མེན་ཊི་མཐོང་གི་འདུག་ཡག་པོ་མཐོང་གི་འདུག་ཀ་རི་ཡར་ཕྱོགས་ལ་ཁྱེད་རང་ཚོ་ཡིས་ག་རེ་དང་ག་རེ་དཀའ་ལས་རྒྱག་གི་ཡོད་ནས་དེ་ལ་བབ་པའི་ནི་འབྲས་བུ་ཡག་པོ་ཐོན་གྱི་ཡོད་པ་དེ་འདྲ་མཐོང་གི་འདུག་སོ་སོ་ཁ་ཤས་ཅིག་གི་ཆེད་དུ་ཡང་ཁྱེད་རང་ཚོ་ཊེ་རེ་ཝེལ་བྱེད་ཀྱི་ཡོད་པ་ཕར་ཚུར་འགྲོ་གི་ཡོད་པ་འོ་འདི་ག་བ་ལབ་ན་ཝོལ་ཌི་ཊེ་རེ་ཝེལ་འདྲ་བོ་ཆགས་ཀྱི་འདུག་ར། ཝོལ་ཌི་གི་ཀར་ཌི་སླེབས་དུས་ཁྱེད་རང་ཚོ་ཀ་རི་ཡར་ཕྱོགས་ལ་ཝོལ་ཌི་ཀར་ཌི་སླེབས་དུས་ཡང་ན། ད་འདི་གི་ཕྱེད་ཀ་ཕྱེད་ཀ་ཐོན་གྱི་རེད་ད་ར། ཁ་ཤས་ཅིག་གི་ཆེད་དུ་ཁྱེད་རང་ཚོ་ར་དཔེ་སེ་ཊིས་ཕེག་ཤན་དཔེ་འདོད་པ་བློ་ཚིམ་པོ་བྱུང་གི་ཡོད་ར། ཀ་རི་ཡར་ཕྱོགས་ལ་ད་ང་འགྲིག་གི་འདུག་ཡག་པོ་འདུག་ལབ་ཤེས་མེད། འོ་འདི་འདྲ་དཔེ་བློ་ཚིམ་པོ་བྱུང་གི་ཡོད་མཐོང་གི་འདུག་ཨ་ནི་ཁ་ཤས་ཅིག་གི་ཆེད་དུ་ཡང་སོ་སོ་བློ་ཚིམ་པོ་བྱུང་ཡའི་དོན་དག་ལ་ཀ་རི་ཡར་གྱི་དོན་དག་ལ་ཊེ་རེ་ཝེལ་བྱེད་ཀྱི་ཡོད་ར། ཅིག་ཕར་ཚུར་ས་ཆ་གཞན་པ་ལ་འགྲོ་གི་ཡོད་ར། འོ་འདི་འདྲའི་མཐོང་གི་འདུག་ཨ་ནི་ཁྱེད་རང་ཚོ་ཟླ་བ་འདི་ནང་ལ་སོ་སོ་ནང་ལོགས་ཀྱི་ཤེས་ཡོན་ནོ་ལེཇ་ཅིག་ཡོད་ར། ཁྱེད་རང་གི་ནང་ལོགས་ཀྱི་ཌིབ་ཌའུན་ཁྱེད་རང་གི་པེ་ཤན་ཁྱེད་རང་གི་ཨའི་ཌི་ཡ་ཁྱེད་རང་གི་ཅིག་ད་ང་དེ་འདྲ་ཅིག་བྱེད་དགོས་ལ་འཆར་གཞི་སྒྲིག་ཡ་ཅིག་ཡོད་ར། འོ་དེ་གས་ཁྱེད་རང་གིས་ཤུགས་ཆེན་པོ་བེད་སྤྱོད་བཏང་ཐུབ་ཀྱི་ཡོད་བ། བེད་སྤྱོད་བཏང་དགོས་ཀྱི་ཡོད་བ། འོ་དེ་འདྲའི་འདྲ་བོ་ཞིག་ཀ་རི་ཡར་ཕྱོགས་ལ་མཐོང་གི་འདུག་ཨོ་ཁེ། ཁྱེད་རང་གིས་ད་ལྟ་བར་དུ་ཅིག་ཤུགས་ཆེན་པོ་ཅིག་ད་ཅིག་སྦྱངས་བཞག་རྒྱུ་འདྲ་བོ་དང་ག་རེ་ཡིན་པ་ཡིན་ནའི་ཅིག་ཡོད། ད་སོ་སོ་སོ་ནང་ལོགས་ད་ད་ར་ག་རེ་འདྲ་བོ་ཞིག་འདུག་ཡང་ན་ཁ་ཤས་ཅིག་གི་ཆེད་དུ་ཆོས་སོ་སོ་འཆར་གཞི་འདྲ་བོ་དང་ཨའི་ཌི་ཡ་འདྲ་བོ་ག་རེ་འདུག་ར། ད་ འོ་དེ་གའི་སྒང་ལ་ཁྱེད་རང་གི་ལས་ཀ་ཟླ་བ་འདི་ནང་ལ་བྱེད་ཀྱི་ཡོད་པ་ཤུགས་ཆེན་པོ་མཐོང་གི་འདུག་ལབ་ཞུ་ཡ་ར། ཨོ་ཁེ། ད་འདི་བྱས་ནས་ཁྱེད་རང་ཚོ་གི་རི་ལེ་ཤན་ཤིབ་ཕྱོགས་ལ་སླེབས་ཡོང་གི་རེད་ད་ར། ཨོ་ཁེ། ད་རི་ལེ་ཤན་ཤིབ་ཕྱོགས་ལ་སླེབས་ཡོང་དུས་ག་འདྲ་འདྲ་བོ་ཞིག་མཐོང་གི་འདུག་ལབ་ན། འདི་བྱས་ནས་བྷི་ལེ་སིང་སི་ཡང་སྟོན་བཞག་ར། Bottom of the deck འདི་ཁྱེད་རང་ཚོ་གི་ཆེད་དུ་བྷི་ལེ་སིང་སི་རེད་ད་ར། ཨོ་ཁེ། འོ་དེ་འདྲ་འདྲ་བོ་ཅིག་ཆགས་ཀྱི་འདུག་ཨ་ནི་ཁྱེད་རང་ཚོ་གི་ཆེད་དུ་ད་རི་ལེ་ཤན་ཤིབ་ཕྱོགས་ལ་སླེབས་ཡོང་དུས་ག་འདྲ་འདྲ་བོ་ཞིག་མཐོང་གི་འདུག་ལབ་ན། ཁྱེད་རང་ཚོ་གི་ཧར་ཌི་ཝོརཀ་བྱེད་ཀྱི་ཡོད་པ། རི་ལེ་ཤན་ཤིབ་འདི་ཡར་རྒྱས་བཏང་ཡའི་དོན་དག་ལ་ཅིག་དཀའ་ལས་རྒྱག་གི་ཡོད་པ། ཁྱེད་རང་གི་དུས་ཚོད་ཡིན་པ་ཡིན་ནའི་སྟོན་གྱི་ཡོད་པ། དཀའ་ལས་ཡིན་ནའི་རྒྱག་གི་ཡོད་པ། ཅིག་སོ་སོ་ཕ་མ་ལ་ཡིན་པ་ཡིན་ནའི་སོ་སོ་གི་ངོས་ནས་ཅིག་དཀའ་ལས་རྒྱག་ནས་ཅིག་ཕ་མ་དགའ་བོ་བྱུང་ཡའི་དོན་དག་ལ་པུ་རུབ་བྱེད་ཡ་གི་ཆེད་དུ་སོ་སོ་ཅིག་སློབ་སྦྱོང་ཡིན་ནའི་དཀའ་ལས་རྒྱག་ནས་སྦྱང་ཡ་ཡིན་པ་ཡིན་སྲིད་ཀྱི་རེད། ལས་ཀ་ཡིན་ནའི་དཀའ་ལས་རྒྱག་ཡ་དེ་འདྲ་ཡིན་སྲིད་ཀྱི་རེད་ར། གང་ལྟར་ཁྱེད་རང་ཚོ་གི་དཔེ་ཕྱོགས་གཅིག་ལ་དཔེ་ཅིག་དཀའ་ལས་རྒྱབ་ཤུགས་ཆེན་པོ་ཅིག་ཁྱེད་རང་གིས་ར་ཅིག་པུ་རུབ་བྱེད་ཡ་གི་དེ་འདྲའི་ཊ་རའི་མཐོང་གི་འདུག་གཅིག་བྱས་ན་ཁྱེད་རང་གིས་ད་ལའིཕ་པཱར་ཊི་ནར་ལ་ར་ང་ཁྱེད་རང་ལ་བརྩེ་བ་ཡོད་ལབ་ནས་བརྩེ་བ་ཡོད་རྒྱུ་གི་པུ་རུབ་བྱེད་ཡ་དོན་དག་ལ་ཅིག་བྱེད་ཀྱི་ཡོད། གང་ལྟར་ཁྱེད་རང་གིས་སོ་སོ་སུ་དང་སུ་ཡིན་པ་ཡིན་ནའི་དེ་གའི་གི་ཆེད་དུ་ཧར་ཌི་ཝོརཀ་བྱེད་ཀྱི་ཡོད། པུ་རུབ་བྱེད་སྙིང་འདོད་ཀྱི་ཡོད། དེ་ལ་བབ་ཁྱེད་རང་གིས་ང་བྱེད་ཐུབ་ཀྱི་ཡོད། ངས་འཇོན་གྱི་ཡོད། ད་ངས་ཁྱེད་རང་ཚོའི་ཆེད་དུ་དང་བྱེད་ཀྱི་ཡོད་ལབ་ཤི་མེད། སོ་སོ་གྲོགས་པོ་གྲོགས་མོ་ལ་ཡིན་པ་ནས་དཔེ་ལོ་ཡལ་ཊི་སྟོན་ཡ་ར། ང་དྲང་པོ་ཡིན་ལབ་ཤོག་ང་ཁྱེད་རང་ལ་དཔེ་མི་དྲང་པོ་ཡིན། ཁྱེད་རང་ང་ལ་ཡིད་ཆེས་བྱས་ནས་འགྲིག་རེད་འགྲོ་ཞུ་མེད། འོ་དེ་འདྲའི་འགྲོ་ཞིག་ཨེ་ནར་ཇི་གཏོང་གི་འདུག་ར། ཟླ་བ་དེ་ན་གཅིག་བྱས་ན་འདི་ཁྱེད་རང་ཚོ་ད་ལྟ་ཀ་རེན་ཊི་ལི་འགྲོ་བསྡད་ཡོད་ཡིན་སྲིད་རོ། ཁེ། ཨ་ནི་སོ་སོ་སྙིང་ཉེ་བོ་གི་དོན་དག་ལ་འགྲོ་སོང་ཏིས་ཏིས་ཁྱེད་རང་ཚོ་གི་བཏང་གི་ཡོད་པ་ལབ་ནས་མ་འགྲིག་པ་མི་འདུག་ཡང་ན་ཁྱེད་རང་གི་སྙིང་ཉེ་བོ་ཅིག་གི་ར་ཁྱེད་རང་གི་ཆེད་དུ་དཔེ་དཀའ་ལས་རྒྱག་གི་ཡོད་པ་དེ་འདྲའི་ལབ་ནས་མ་འགྲིག་པ་མི་འདུག་ར། ཁྱེད་རང་གི་ཆེད་དུ་དཔེ་དཀའ་ལས་རྒྱག་གི་ཡོད། ཁྱེད་རང་ལ་སྐྱིད་པོ་བཟོ་ཡ་དོན་དག་ལ་ཕར་ཕྱོགས་དེ་གི་དཔེ་དཀའ་ལས་རྒྱག་གི་ཡོད་ར། དེ་འདྲ་ཡིན་པ་ཡིན་སྲིད་རོ། ཁེ། གང་ལྟར་ཁྱེད་རང་གཉིས་ཀྱི་ཟླ་བ་འདི་ནང་ལ་ད་ཁྱེད་རང་ཚོ་སུ་དང་སུ་ཡིན་པ་ནས་འོ་དེ་གཉིས་ཀྱི་ཟླ་བ་འདི་ནང་ལ་ཇར་ནི་ལབ་ན་འགྲིག་གི་འདུག་ཁྱེད་རང་ཚོ་ལ་ཡང་ཅིག་རི་ལེ་ཤན་ཤིབ་ལ་ཅིག་བརྩེ་དུང་འདྲ་ཅིག་ར་ཚོར་བ་འདྲ་ཅིག་གསར་པ་ཅིག་ཤུགས་ཆེན་པོ་ཅིག་སླེབས་ཐུབ་ཡ་དེ་འདྲ་ཡིན་སྲིད་རོ། ཁེ། འོ་དེ་འདྲའི་ཟླ་བ་ཅིག་ཟླ་བ་འདི་ནང་ལ་ཁྱེད་རང་ཚོ་ཨེ་འདྲ་ཨེགས་པེག་ཊེ་ཤན་འདྲ་བཞག་ན་འགྲིག་གི་འདུག་ད་འདི་གསར་པ་འདི་ཁྱེད་རང་ཚོ་མའིན་སེཊ་ལ་ཅིག་བསམ་བློ་འཁྱེར་སྟངས་ལ་འགྱུར་བ་དེ་འདྲ་སླེབས་ཡ་དེ་འདྲ་ཡིན་སྲིད་རེད། ཡང་ན་ཁྱེད་རང་གི་སྙིང་ཉེ་བོ་ཅིག་གིས་ཁྱེད་རང་གི་ཆེད་དུ་ཅིག་བརྩེ་དུང་འདྲ་ཤུགས་ཆེན་པོ་སྟོན་ཡ་འདྲ་དང་ཁྱེད་རང་ལ་དཔེ་བྱམས་སྐྱོང་བརྩེ་བ་འོ་དེ་འདྲ་ག་རེ་ཡིན་པ་ནས་ཅིག་ཡིན་སྲིད་རོ། ཁེ། གང་ལྟར་ཅིག་གསར་པ་ཅིག་ཁྱེད་རང་གི་ཆེད་དུ་བྱུང་གི་འདུག་ར། ད་འདི་གི་ཁྱེད་རང་ལ་ག་རེ་ཁེ་ཕན་འདུག་ལབ་ན་ར། ཁྱེད་རང་གི་སེམས་པ་ནང་ལ་ཅིག་འདུག་ཁེ། ད་ཅིག་ཧར་ཊི་བྷོ་རོ་ཁེན་དེ་འདྲ་ཡིན་སྲིད་རེད། ཁ་ཤས་ཅིག་གི་ཆེད་དུ་ར། ཁ་ཤས་ཅིག་གི་ཆེད་དུ་སོ་སོ་པཱསི་གི་ད་ཅིག་སོ་སོ་ལ་ཅིག་བྱུང་བ་བྱས། འོ་འདི་དྲན་པ་བརྗེད་མ་ཐུབ་པ་འདྲ་བོ་དང་། ཅིག་སོ་སོ་ལ་དཀའ་ངལ་འདྲ་བོ་འཕྲད་སོང་། རི་ལེ་ཤན་ཤིབ་དང་འབྲེལ་བ་དེ་གི་ནང་ལ་ང་ལ་ཕྲེན་ཤིབ་ཀྱི་ངོས་ནས་བི་ཊེ་རེ་བྱས་སོང་བསམ་ཡ་འདྲ་བོ་དང་། ཡང་ལབ་རི་ལེ་ཤན་ཤིབ་ནང་ལ་བི་ཊེ་རེ་ཡལ་བྱས་ཡ་འདྲ་བོ་དང་། ཡང་ན་སོ་སོ་ད་ཕེ་མི་ལི་མེམ་བར་སི་གིས་སོ་སོ་ལ་དེ་ཞིག་མཐོང་ཆུང་བཏང་སོང་། མ་དགའ་བ་བྱས་སོང་། ད་ག་རེ་ཡིན་པ་ནས་ཡིན་སྲིད་རོ། ཁེ། ཁྱེད་རང་ཚོ་གི་གང་ལྟར་ཁྱེད་རང་ཚོ་སེམས་པ་ནང་ལ་ཅིག་ཁྱེད་དེ་གི་བ་འདྲ་བོ་ཅིག་རབ་ཅིག་ཧར་ཊི་བྷོ་རོ་ཁེན་གྱི་ཨེ་ནར་ཇི་ཅིག་དཀའ་ངལ་འདྲ་བོ་ཅིག་སེམས་ནང་ལ་ཤུགས་ཆེན་པོ་རི་ལེ་ཤན་ཤིབ་ཕྱོགས་ལ་སླེབས་ཡོང་དུས་ཁྱེད་དེ་ཡ་དེ་འདྲ་ཅིག་མཐོང་གི་འདུག་ད་ཡིན་ནའི་ག་རེ་མཐོང་གི་འདུག་ལབ་ན། འོ་འདི་ཡོད་པ་འདི་ཁྱེད་རང་གི་འདི་རི་ལེ་ཤན་ཤིབ་གསར་པ་འདྲ་བོ་ཅིག་དང་། ཡང་ན་ཅིག་གསར་པ་ཡིན་སྲིད་རེད། ཡང་ན་ཁྱེད་རང་ལ་ཨོལ་རེ་ཌི་ཡོད་རྒྱུ་དེ་གིས་ཁྱེད་རང་ལ་ཟླ་བ་འདི་ནང་ལ་ཨེ་འདྲ་བརྩེ་བ་བྱེད་ཀྱི་རེད། ཨེ་འདྲ་པེ་ཤ་ནེ་ཊི་ལི་དཔེ་ཁེ་རིང་བྱེད་ཀྱི་རེད་ར། ཡང་ན་ཁྱེད་རང་གིས་གཞན་པ་ཅིག་ལ་དཔེ་དེ་འདྲའི་བརྩེ་བ་འདི་ད་ཕའི་ནལ་ལི་ཁྱེད་རང་གིས་སྤྲད་ཐུབ་ཀྱི་རེད་ལབ་ཤོག་ཨོ་པན་ལི། འོ་དེ་འདྲའི་འདྲ་བོ་ཅིག་ཟླ་བ་འདི་ནང་ལ་དེ་འདྲ་བྱུང་དུས་ཁྱེད་རང་གི་པཱསི་གི་ཅིག་མ་འགྲིག་པ་འདྲ་བོ་དང་སེམས་ཀྱི་དཀའ་ངལ་འདྲ་བོ་ཅིག་ཤུགས་ཆེན་པོ་ཅིག་ག་རེ་དང་ག་རེ་བྱུང་ཡོད་ནའི་རེད། ད་སོ་སོ་སོ་ད་ཡ་ར་སོ་སོ་སོ་ལ་བབས་པའི་མ་འདྲ་བ་བྱུང་ཡོད་ཀྱི་རེད། བྱུང་སྟངས་མ་འདྲ་བ་རེད། དེ་ཡིན་ནའི་ཚང་མ་ཡི་སེམས་ནང་ལ་ཧར་ཊི་བྱས་པ་སོ་སོ་སེམས་པ་ནང་སྐྱིད་པོ་མེད་པ་ཅིག་འོ་འདི་མཐོང་གི་འདུག་ར། འདི་ཁྱེད་རང་གི་མི་ཚེ་ནང་ནས་ད་དཀའ་ངལ་འདི་དོན་འགྲོ་གི་ཡོད་པ་འོ་འདི་འདྲའི་ཨེ་ནར་ཇི་མཐོང་གི་འདུག་ཁེ། ད་འདི་དཔེ་སྙིང་རྗེ་མོ་འདུག་ཨ་ནི་ཁྱེད་རང་ཚོ་གི་ཆེད་དུ་བྷི་ལེ་སིང་སི་ལས་ཀར་ད་ག་འདྲ་སླེབས་འདུག་ར། འདི་ནམ་རྒྱུན་ཡིན་ན་ད་ཅིག་སྐད་ཆ་ཡི་ངོས་ནས་མ་མཐུན་པ་བློ་མ་མཐུན་པ་བྱུང་ཡ་འདྲ་བོ་དང་། ཅིག་འཁྲུག་འཛིང་འདྲ་བོ་ཤོར་ཡ་འདྲ་བོ་དང་། སོ་སོ་གཅིག་པོ་ལྷག་ཡ་འདྲ་བོ་དང་ལོན་ལི་ཕིལ་བྱས་དེ་འདྲ་ཡི་ཀར་རེད་ར། དེ་ཡིན་པ་ཡིན་ནའི་ཁྱེད་རང་ཚོ་གི་ཆེད་དུ་བྷི་ལེ་སིང་སི་ལ་འདི་སླེབས་དུས། དེ་ཁྱེད་རང་གི་ཧར་ཊི་ཅིག་བྷོ་རོ་ཀེན་འདྲ་བོ་དང་སེམས་ནང་ལ་ཅིག་ཉར་བསྡད་རྒྱུ་སེམས་ཀྱི་རྨ་འདྲ་བོ་ཅིག་སེམས་ཀྱི་དཀའ་ངལ་འདྲ་བོ་ཅིག་སེམས་ཀྱི་ན་ཚ་འདྲ་བོ་ཅིག་འདུག་ར། ད་འདི་ཁྱེད་རང་གི་ཟླ་བ་འདི་ནང་ལ་དེ་འདྲའི་འདྲ་བོ kind of situation ཅིག་འདུག་ཨ། ཁྱེད་རང་ལ་འོ་འདི་ནས་མ་ཁྱེད་རང་ཐོན་ཐུབ་ཀྱི་ཡོད་པ་མཐོང་གི་འདུག་ར། ཨ་ནི་འདི་ཁྱེད་རང་གི་ཆེད་དུ་བྷི་ལེ་སིང་སི་རང་ཆགས་ཀྱི་འདུག་ལབ་ཞུ་ཡ་ར། ཨོ་ཁེ། ཁྱེད་རང་ཚོ་གི་ཆེད་དུ་དེ་སི་ཊག་ནེན་ཁ་ཤས་ཀྱི་ཆེད་དུ་ཡང་དེ་ཀ་རི་ཡར་ཕྱོགས་ལ་ཡིན་སྲིད་རོ། ཁེ། ཀ་རི་ཡར་ཕྱོགས་ལ་སོ་སོ་བ་ཅིག་ལམ་འགྲོ་ཡག་པོ་འགྲོ་གི་མི་འདུག་ཅིག་འགྲིག་གི་མི་འདུག་ག་རེ་འདྲ་བོ་ཅིག་ཊ་རའི་བྱེད་ག་འགྲོ་བ་ཡིན་ནའི་འགྲུབ་ཀྱི་མི་འདུག་བསམ་ཡ་དེ་འདྲ་ཡིན་སྲིད་རེད། ཁ་ཤས་ཅིག་གི་ཆེད་དུ་ཡང་དེ་རི་ལེ་ཤན་ཤིབ་ཕྱོགས་ལ་ཡིན་སྲིད་རོ། ཁེ། ག་རེ་དང་ག་རེ་ཡིན་པ་ཡིན་ནའི་ཁྱེད་རང་ཚོ་གི་ལའིཕ་ལ་ག་ལབ་དགོས་རེད། སི་ཊེ་བི་ལི་ཊི་སླེབས་འདུག་ཀ་རི་ཡར་ཕྱོགས་ལ་ཡིན་པ་ནས་སི་ཊེ་བལ་མཐོང་གི་འདུག་ར། ལྟ་བ་འདི་ཡག་པོ་འདྲ་བོ་ཞིག་མཐོང་གི་འདུག་ར། ཨ་ནི་རི་ལེ་ཤན་ཤིབ་ཕྱོགས་ལ་ཡིན་པ་ནས་ཁྱེད་རང་གི་ཅིག་ཡག་ག་འདྲ་བོ་ཞིག་སོ་སོ་མི་ཚེ་ནང་ལ་བྱུང་ཡོང་དུས་ནི་སོ་སོ་གི་ཅིག་མ་འགྲིག་པ་འདྲ་བོ་དང་མ་བདེ་བ་འདྲ་བོ་དང་སེམས་ལ་མ་སྐྱིད་པ་འདྲ་བོ་དང་དེ་གི་ཚང་མ་སོ་སོ་མི་ཚེ་ནས་མར་ཐོན་འགྲོ་རྒྱུ་འོ་དེ་འདྲའི་གི་ཨེ་ནར་ཇི་མཐོང་གི་འདུག་ལབ་ཞུ་ཡ་ར། ཨོ་ཁེ། ད་འདི་ཚང་མ་ག་རེ་ལབ་ན་ཁྱེད་རང་གི་ཆེད་དུ་བྷི་ལེ་སིང་སི་ཆགས་ཀྱི་འདུག་ར། ཨ་ནི་ལབ་ཀྱི་མེ་སེ་ཇི་འདྲ་བོ་ཅིག་ཁྱེད་རང་ཚོ་ལ་ག་འདྲ་འདྲ་བོ་ཅིག་བཞག་གི་འདུག་ལྟ་བ་འདི་ལ་ར། Boundaries. ཨོ་ཁེ། དེ་ཡོད་སྙིང་རྗེ་མོ། Boundaries. Love may challenge your boundaries, protect them. ཨོ་ཁེ། ཁྱེད་རང་ཚོ་ལ་ད་ཅིག་པཱ་སི་ལ་དེ་འདྲ་དཀའ་ངལ་འདྲ་བོ་ཐེ་བ་ཁྲེལ་བ་དེ་འདྲ་མཐོང་གི་འདུག་ཨ་ནི་ཡིན་ནའི་ད་ལྟ་ཁྱེད་རང་ཚོ་ལ་ཡང་ཅིག་ཨེ་ནར་ཇི་གསར་པ་འདྲ་བོ་ཅིག་ར། ཅིག་སི་པཱརཀ་འདྲ་བོ་ཅིག་ལབ་ན་མ་འགྲིག་པ་མི་འདུག་ཅིག་གཉིས་ཀ་ལ་ཕར་ཚུར་གཅིག་གཅིག་ལ་ཅིག་ཤུགས་ཆེན་པོ་ཅིག་བརྩེ་དུང་དེ་འདྲ་སླེབས་དེ་འདྲ་ཡིན་སྲིད་རེད། ཨོ་ཁེ། ད་དེ་འདྲ་ཡིན་པ་ཡིན་སྲིད་རེད། ཡང་ཁ་ཤས་ཅིག་གི་ཆེད་དུ་སོ་སོ་ཡང་བརྩེ་དུང་མ་ཡིན་པ་ཡིན་ནའི་སོ་སོ་ཕེ་མི་ལི་མེམ་བར་ནང་ལ་ཡིན་པ་ནི་སོ་སོ་གི་ལའིཕ་ལ་ཅིག་སོ་སོ་ལ་ཅིག་འགྲིག་གི་མི་འདུག་བསམ་པ་ཡིན་ན་ཨ་ནི་དེ་གས་ལ་བའུན་ཌ་རི་སེཊ་བྱེད་དགོས་ཀྱི་ཡོད། ད་རྒྱབ་མ་རེད། ངའི་སྙིང་ཉེ་བོ་དེ་ཚོ་ཡིན་དུས་ད་ང་སེམས་ནང་ལ་ག་ཚོད་ཕོག་ནས་ཕོག་ང་སྒུར་བསྡད་ཀྱི་ཡིན་ལབ་ཤག་འོ་དེ་འདྲ་གས་མ་ཡིན་པ་བྱས་དེ་ཞིག་སོ་སོ་ལ་ང་ལས་ཅིག་ད་ཡང་འཁྲུག་པ་དང་དེ་འདྲའི་གས་གས་ཤིག་ཡོད་མ་རེད་ད་ར། འཁྲུག་པ་དང་དེ་གས་ཁྱེད་རང་གི་མི་ཚེ་ནང་ནས་མར་ཐོན་འགྲོ་གི་ཡོད་རེད་ད་ར། དེ་དུས་ང་ལ་དེ་འདྲའི་འཁྲུག་མི་འདུག་ལ་འཁྲུག་པ་གས་དེ་འདྲ་གས་མ་ཡིན་པ་བྱས། ཡིན་ནའི་སོ་སོ་ཅིག་དཔེ་སྐད་ཆ་བཤད་སྟངས་སྙན་པོ་ཡི་ངོས་ནས་ཡིན་ནའི་སོ་སོ་གི་བའུན་ཌ་རི་སེཊ་བྱེད་ཐུབ་པ་བྱས། ང་ལ་དེ་འདྲའི་ལབ་ན་ང་ལ་སེམས་པ་སྐྱིད་པོ་མེད་པ་ཆགས་ཀྱི་འདུག་ང་ལ་གནོད་ཀྱི་འདུག་ང་ལ་ཕོག་གི་འདུག་དེ་ཡིན་དུས་དེ་ཁྱེད་རང་ཚོ་གིས་དེ་འདྲའི་མ་ལབ་རོགས་བྱེད། རྗེས་མ་ནས་ཡིན་ན་དེ་གི་ཐོག་ལ་དེ་བསམ་བློ་བཏང་རོགས་བྱེད་ལབ་ཤག་འོང་དེ་འདྲའི་འདྲ་བོ་ཅིག་ད་གང་ལྟར་ད་འདི་སུའི་ཆེད་དུ་ཡིན་ན་ཧ་གོ་མ་སོང་ནས་ཁྱེད་རང་ཚོ་མང་ཆེ་ཅིག་གི་ཆེད་དུ་ངའི་མེ་སེ་ཇི་དེ་རེད་བསམ་གྱི་འདུག་ག་ཅི་ལབ་ན་རི་པིཊ་ཀཱཌ་སླེབས་དུས་ཨ་ནི་མང་ཆེ་ཅིག་གི་ཆེད་དུ་ཆགས་འགྲོ་གི་ཡོད་ར། ནམ་རྒྱུན་སིང་གལ་ཀཱཌ་སླེབས་དུས་ཨ་ནི་ཁ་ཤས་ཅིག་གི་ཆེད་དུ་ཆགས་ཀྱི་ཡོད་ར། ད་དེ་བའུན་ཌ་རི་སི་དེ་རི་པིཊ་སླེབས་ད་དེ་སྒང་ལ་ཁྱེད་རང་ཚོ་གི་ཧར་ཊི་བྷོ་རོ་ཀེན་མཐོང་གི་འདུག་ཨ་ནི་ཁྱེད་རང་ཚོ་གི་དེ་ཞིག་མ་མཐུན་པ་དེ་འདྲ་བྱུང་གི་ཡོད་དེ་འདྲ་ཡང་མཐོང་གི་འདུག་ར། དེ་ཡིན་དུས་ཟླ་བ་དེ་ནང་ལ་མེད་པ་ཆགས་ཀྱི་འདུག་དེ་ཡིན་ནའི་ཁྱེད་རང་ཚོ་ལ་བའུན་ཌ་རི་སི་དེ་སེཊ་བྱེད་དགོས་ཀྱི་ཡོད་པ་དེ་དཔེ་གལ་ཆེན་པོ་མཐོང་གི་འདུག་ལབ་ནི་ར། དེ་ཁྱེད་རང་གི་ཆེད་དུ་མེ་སེ་ཇི་རེད་འདུག་ཨོ་ཁེ། ཨ་ནི། ཨོ་ཁེ། ཨ་ནི་ཁྱེད་རང་ཚོ་གི་ཆེད་དུ་རི་ཌིང་དེ་འདྲའི་འདྲ་བོ་ཅིག་ཆགས་སོང་། སོ་སོ་སོ་ལ་རེ་ཛོ་ནེཊ་བྱས་སོང་ན་ཀོ་མེན་ཊི་སེག་ཤན་ལ་ཤེར་བྱེད་ཡ་རེད། བརྙན་ཐུང་འདི་ལ་དགའ་རྟགས་གནང་ཚར་མེད་ན་གནང་ཡ་རེད། ཨ་ནི་ཅེ་ནལ་ལ་སབ་སི་ཀ་རའིབ་བྱས་པ་དེ་ལ་ཐུགས་རྗེ་ཆེ་ལ་ཞུ་ཡ་ཡིན། ཨ་ནི་མྱུར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས། སྦྲུལ་ལོ་ཟླ་ཚོ་ནི་ཁྱེད་རང་ཚོ་གི་ཆེད་དུ་ར་མན་ཐི་ལི་རི་ཌིང་ཆགས་ཀྱི་འདུག་ར། དེ་ཡིན་དུས་དང་པོ་ཁྱེད་རང་ཚོ་གི་ཧེལ་ཐི་མ་འགོ་ཚུགས་ཀྱི། ཨོ་ཁེ། ཧེལ་ཐི་ཕྱོགས་ལ་ཁྱེད་རང་གི་ད་ལྟ་དེ་ཞིག་འདོད་པ་བློ་མ་ཚིམ་པོ་འདྲ་བོ་བྱུང་རྒྱུ་བ་ཅིག་ང་གི་ཅིག་བྱེད་སྟངས་འགྲོ་སྟངས་ཟ་སྟངས་བཏུང་སྟངས་དེ་ཚོ་འགྲིག་གི་མི་འདུག་བསམ་པ་དང་བཞིན་ཁྱེད་རང་ཚོ་ཤུགས་ཆེན་པོ་སེམས་ནང་སླེབས་ཀྱི་འདུག་ར། འོ་དེ་འདྲ་གི་ཨེ་ནར་ཇི་མཐོང་གི་འདུག་ཨོ་ཁེ། ཆུ་མང་སུ་འཐུང་དགོས་འདུག་ལབ་ཞུ་ཡ། ཁྱེད་རང་ཚོ་གི་ཆེད་དུ་ཀབ་སི་གི་ཨེ་ནར་ཇི་གཉིས་ཐམ་པ་སླེབས་ཀྱི་འདུག་ར། དེ་ཡིན་དུས་ཀབ་སི་གི་ཨེ་ནར་ཇི་ག་དུས་ནས་ཆུ་སྐྱེ་ཤེས་ཀྱི་ཡོད་རེད། ཆུ་མང་སུ་འཐུང་དགོས་འདུག་ད་ལྟ་ཅིག་ད་སམ་མར་ཡང་ཆགས་ཀྱི་འདུག་དེ་ཡིན་དུས་ཁྱེད་རང་ཚོ་ཆུ་མང་སུ་འཐུང་དགོས་འདུག་ཟེར། འོ་འདི་བྱས། ཧེལ་ཐི་ཕྱོགས་ལ་སླེབས་ཡོང་དུས་ཁྱེད་རང་ཚོ་ཅི་སོ་སོ་སོ་ད་ར་ག་རེའི་ཐོག་ལ་འདོད་པ་གང་འདུག་ཁ་ཤས་སེམས་ཀྱི་ཅིག་བསམ་བློ་འཁྱེར་སྟངས་དང་དེ་འདྲའི་སྒང་ལ་སེམས་ལ་ཞི་བདེ་མི་འདུག་འགྲོ་བསམ་ནས་ཅིག་འདོད་པ་མ་ཁེངས་པ་འདྲ་བོ་བྱུང་གི་ཡོད་པ་ཡིན་སྲིད་རེད། ཁ་ཤས་ཅིག་གི་ཆེད་དུ་ཡང་གཟུགས་པོ་ཡི་ངོས་ནས་ད་ངའི་ཌའེཊ་ལེན་སྟངས་དང་ང་རང་གི་ཅིག་འགྲིག་གི་མི་འདུག་ཏིས་ཏིས་ན་ཚ་འགྲོ་ཅིག་ཡོང་བསྡད་ཀྱི་འདུག་ལབ་འགྲོ་ཞིག་ཡིན་སྲིད་རོ། ཨོ་ཁེ། འོ་དེ་འདྲའི་ཨེ་ནར་ཇི་ཅིག་སླེབས་ཀྱི་འདུག་ཁྱེད་རང་ཚོ་ལ། ཡིན་ནའི་ཟླ་བ་འདི་ནང་ལ་ར། སྤྱིར་བཏང་ནས་ཁྱེད་རང་ཚོ་གི་ཆེད་དུ་དཔེ་ཧེ་པི་ནེ་སི་ཡང་ཤུགས་ཆེན་པོ་སླེབས་ཀྱི་ཡོད་མཐོང་གི་འདུག་གཟུགས་པོ་སེམས་པ་སྐྱིད་པོ་བྱུང་ཡ། གཟུགས་པོ་ལ་བདེ་ཐང་ཡོང་ཡ་དེ་ཤུགས་ཆེན་པོ་མཐོང་གི་འདུག་ཨོ་ཁེ། ཁྱེད་རང་ཚོ་ད་ལྟ་ག་རེ་དང་ག་རེ་སྒང་ལ་འདོད་པ་ཁེངས་ཀྱི་མེད་པ་ཡིན་ནའི་དེའི་ཐོག་ལ་ལས་ཀ་བྱེད་འགོ་ཚུགས་ལབ་ཡ་དེ་མཐོང་གི་འདུག་ར། འགོ་ཚུགས་པ་ཡིན་ན་འབྲས་བུ་བཟང་པོ་ཐོན་གྱི་འདུག་ཟེར་ར། ཁ་ཅིག་ན་དེ་ཧེ་པི་ནེ་སི་གི་ཀཱཌ་སླེབས་ཀྱི་འདུག་ད་དེ་ཡིན་དུས་དེ་སྒང་ལ་ཁྱེད་རང་ཚོ་ལ་འཕྲོད་བསྟེན་སྒང་ལ་སླེབས་ཡོང་དུས་ཁྱེད་རང་ཚོ་ཚོར་བ་གི་ངོས་ནས་ཤུགས་ཆེན་པོ་ཞིག་ཁྱད་པར་བཟོ་གི་ཡོད་ས་རེད། ཚོར་བ་སེམས་ཀྱི་ཚོར་བ་སྒང་ལ་ཨི་མོ་ཤི་ནལ་ཡོད་ར། དེ་ཞིག་སེམས་པ། སེམས་ལ་དཔེ་ཅིག་སྐྱོ་སྣང་འདྲ་བོ་ཡོང་ཡས་འདྲ་བོ་དང་ར། ཨ་ནི་ཡང་སེམས་ལ་དེ་མ་བདེ་བ་དེ་འདྲ་ཡོང་ཡས་འདྲ་བོ་དང་ག་རེ་ཡིན་པ་ཡིན་ནའི་ཨོ་ཁེ། ཚོར་བ་གི་ངོས་ནས་ཁྱེད་རང་ཚོ་ལ་དཔེ་ཅིག་ཤུགས་ཆེན་པོ་མཐོང་གི་འདུག་དེ་ཡིན་དུས་ཁྱེད་རང་ཚོ་ཟླ་བ་འདི་ནང་ལ་ཡིན་ནའི་སེམས་ཁྲལ་བྱེད་དགོས་མི་འདུག་ཧེ་པི་ནེ་སི་ར། ཧེ་པི་ནེ་སི་གི་ཨེ་ནར་ཇི་ཤུགས་ཆེན་པོ་སླེབས་ཡོང་དུས་ཁྱེད་རང་ཚོ་སེམས་པ་སྐྱིད་པོ་བྱུང་ཡ། དགའ་དགའ་སྤྲོ་སྤྲོ་བྱུང་ཡ་ར། ཨ་ནི་འོ་དེ་འདྲའི་འདྲ་བོ་ཨེ་ནར་ཇི་མཐོང་གི་འདུག་དེ་ཡིན་དུས་ཁྱེད་རང་ཚོ་གི་ཆེད་དུ་ཨེཌ་ཝའིསི་འདྲ་བོ་ཞིག་ག་རེ་སླེབས་ཀྱི་འདུག་ལབ་ན། འདི་སྐྱིད་པོ་དེ་བྱུང་ཡས་དོན་དག་ལ་སོ་སོ་གི་སྙིང་ཉེ་བོ་དེ་གི་ཅིག་ཡོད་ར། དེ་གའི་མཉམ་དུ་དུས་ཚོད་གང་ཐུབ་ཐུབ་མང་ཙམ་བཏང་ཐུབ་པ་བྱེད་ལབ་ཆོག་ཁྱེད་རང་ལ་སྐྱིད་པོ་སུས་བཟོ་ཐུབ་ཀྱི་འདུག་ར། ཁྱེད་རང་གི་སྙིང་ཉེ་བོ་སུ་དང་སུ་ཡིན། དེ་གའི་མཉམ་དུ་དུས་ཚོད་མང་ཙམ་སྐྱེལ་ཐུབ་པ་བྱེད། དུས་ཚོད་དེ་གའི་མཉམ་བཏང་ཐུབ་པ་བྱེད་ལབ་ཆོག་ཨ་ནི་ཁྱེད་རང་དཔེ་སྐྱིད་པོ་བྱུང་ས་རེད། ཡག་པོ་བྱུང་ས་རེད། ཁྱེད་རང་གི་སེམས་ནང་ལ་ད་ལྟ་མ་བདེ་བ་འདྲ་བོ་ཅིག་དེ་སྐྱིད་པོ་མེད་མཁན་འདྲ་བོ་བྱུང་དེ་དེ་གའི་ཚང་མ་ནི་ཁྱེད་རང་མར་ཐོན་འདུག་ས་རེད་ལབ་དེ་ཁྱེད་རང་གི་ཆེད་དུ་གའི་ཌེན་སི་སླེབས་ཀྱི་འདུག་ལབ་ཞུ་ཡ། ཨོ་ཁེ། ད་དེ་བྱས་ནས་ག་རེ་སླེབས་ཀྱི་རེད་ལབ་ན། ཁ་རི་ཡར། ཁྱེད་རང་གི་ཁ་རི་ཡར་ཟླ་བ་དེ་ནང་ག་འདྲ་འདྲ་བོ་ཞིག་ཐིག་འདུག་ལབ་དེ་སླེབས་ཀྱི་ར། ཨོ་ཁེ། ཁ་རི་ཡར་ཕྱོགས་ལ་སླེབས་ཡོང་དུས་ཁྱེད་རང་ཚོ་ལ་དཔེ་པོ་སི་ཊིབ་ཨེ་ནར་ཇི་འདུག་ཟླ་བ་དེ་ནང་ལ་ཁྱེད་རང་ཚོ་ཅིག་ཕའི་ནན་ཤལ་གེན་ཤུགས་ཆེན་པོ་བྱེད་ཀྱི་ཡོད། དངུལ་དཔལ་འབྱོར་ལོངས་སྤྱོད་ཀྱི་ངོས་ནས་ཁྱེད་རང་ཚོ་ལ་གེན་ཅིག་ཡོང་འབབ་འདྲ་བོ་ཅིག་ལབ་པ་ར་ཤུགས་ཆེན་པོ་བྱུང་གི་ཡོད། ཨ་ནི་ཁྱེད་རང་དཔེ་སྐྱིད་པོ་ཅིག་སྐྱིད་པོ་བྱུང་གི་ཡོད་པ་ལབ་ན་མ་འགྲིག་པ་མི་འདུག་འོ་དེ་འདྲའི་འདྲ་བོ་ཞིག་མཐོང་གི་འདུག་ར། སོ་སོ་དཔེ་སྐྱིད་པོ་བྱུང་གི་ཡོད་པ་ཅིག་ཡོད་ར། པྲའུཌ་མོ་མེན་ཊི་ལབ་ན་མ་འགྲིག་པ་མི་འདུག་ཨོ་ཁེ། འོ་དེ་འདྲ་དཔེ་སྙིང་རྗེ་མོ་འདུག་ཁྱེད་རང་ཚོ་ཇོབ་འཚོལ་བསྡད་མཁན་དེ་འདྲ་ཡིན་པ་ཡིན་ན་ཁྱེད་རང་ཚོ་གི་ཆེད་དུ་ལས་ཀ་ གོ་སྐབས་དེ་འདྲ་ཁྱེད་རང་ཚོ་ལ་རག་གི་ཡོད་དེ་འདྲ་ཡང་མཐོང་གི་འདུག་སེ་དུས་རག་གི་ཡོད་དེ་འདྲ་ཡང་མཐོང་གི་འདུག་ར། ཨ་ནི་གཞན་པ་ག་རེ་ཡིན་ཟེར་ཡང་ཁྱེད་རང་ཚོ་ཁ་ཤས་ཅིག་ཆེད་དུ་ཡང་སོ་སོ་བི་ཛི་ནེ་སི་འདྲ་བོ་བྱེད་དགོས་བསམ་གྱི་ཡོད་ན་བི་ཛི་ནེ་སི་གི་ཨའི་ཌི་ཡ་ཡག་པོ་འདི་ཟླ་བ་འདི་ནང་ལ་ཁྱེད་རང་ལ་བྱུང་གི་ཡོད་བ། འོ་འདི་འདྲ་ཡང་མཐོང་གི་འདུག་ལབ་ཞུ་ཡ་ར། གང་ལྟར་པའི་ཅིག་ཀ་རི་ཡར་གྱི་ཕྱོགས་ལ་ཁྱེད་རང་ཚོ་ལ་སོ་སོ་གི་འདོད་པ་ནང་བཞིན་གྱི་སོ་སོ་གི་འདོད་པ་ཡོད་རྒྱུ་ནང་བཞིན་གྱི་ལས་ཀ་ཅིག་བྱེད་ག་འགྲོ་ན། ལས་ཀ་འདི་ཟླ་བ་འདི་ནང་ལ་འགོ་བཙུགས་ན་ཡག་པོ་འདུག་ལབ་དེ་ལབ་ཀྱི་འདུག་ཁྱེད་རང་ཚོ་ཡང་སའིཌ་ཧ་སལ་འདྲ་བོ་བྱེད་དགོས་ཅིག་སོ་སོ་ཡི་ཀོན་ཊེན་ཊི་ཀི་རི་ཨེ་ཤན་འདྲ་བོ་དང་ག་རེ་ཡིན་པ་ནི་ཅིག་བྱེད་དགོས་བསམ་མཁན་དེ་གས་ཀྱི་ཆེད་དུ་ར་ཟླ་བ་འདི་དཔེ་ཡག་པོ་འདུག་འགོ་བཙུགས་དགོས་བསམ་མཁན་དེ་གས་ཀྱིས་འགོ་བཙུགས་བཞག་ན་ཡག་པོ་འདུག་ལབ་ཞུ་ཡ་ར། གང་ལྟར་ད་ཅིག་གསར་པ་གསར་པ་ཐོན་གྱི་ཡོད་ར། ཨེ་ནར་ཇི་ཇོབ་ཀྱི་ཨེ་ནར་ཇི་གསར་པ་ཐོན་གྱི་ཡོད་ར། ཇོབ་ས་ཀ་རི་ཡར་ཕྱོགས་ལ་ཨེ་ནར་ཇི་གསར་པ་དེ་ཡིན་དུས་ཁྱེད་རང་གི་ཀ་རི་ཡར་འདི་ལས་ཀ་ཕྱོགས་ལ་ཡིན་སྲིད་རེད། བི་ཛི་ནེ་སི་ཡིན་སྲིད་རེད། ཡང་སོ་སོ་ཀི་རི་ཨེ་ཊིབ་མའིན་ཌི་བེད་སྤྱོད་བཏང་ཡ་ར། སོ་སོ་བསམ་བློ་འདྲ་མི་འདྲ་ཨའི་ཌི་ཡ་འདྲ་མི་འདྲ་འཁྱེར་ནས་ལས་ཀ་བྱེད་དེ་འདྲ་ཡིན་སྲིད། ག་རེ་ཡིན་པ་ནི་ཟླ་བ་འདི་ཡག་པོ་འདུག་འགོ་ཚུགས་ལབ་འདི་མཐོང་གི་འདུག་ཁྱེད་རང་ཚོའི་ཆེད་དུ། ཨ་ནི་འོ་འདི་གི་བྱས་ན་ཁྱེད་རང་ཚོ་ཕའི་ནན་ཤལ་གེ་ཡིན་ཡག་པོ་ཅིག་ཡོད་དེ་འདྲ་ལབ་ནས་མ་འགྲིག་པ་མི་འདུག་ཡང་ནམ་རྒྱུན་ཁྱེད་རང་ཚོ་ལས་ཀ་བྱེད་བསྡད་མཁན་དེ་གི་ཆེད་དུ་ཡང་ཟླ་བ་འདི་ཕུ་རུཊ་ཕུལ་མཐོང་གི་འདུག་ར། ཕའི་ནན་ཤལ་གེ་ཡིན་དཔེ་ཡག་པོ་མཐོང་གི་འདུག་ཨོ་ཁེ། ཀ་རི་ཡར་ཕྱོགས་ལ་འོ་འདི་འདྲ་འདྲ་བོ་ཅིག་རེད་ཤག་ཨ་ནི་ད་འདི་བྱས་ནས་སོ་སོ་ག་ལབ་རེད། ཀ་རི་ཡར་ཕྱོགས་ལ་སེལཕ་ཀོན་ཕི་ཌེན་སི་ཡང་ཤུགས་ཆེན་པོ་ར། སོ་སོ་གི་ཀོན་ཕི་ཌེན་སི་སོ་སོ་གདེང་ཚོད་ཡག་པོ་འཁྱེར་ནས་འགྲོ་ཐུབ་ཀྱི་ཡོད་དེ་འདྲ་ཡང་མཐོང་གི་འདུག་ལབ་ན་མ་འགྲིག་པ་ཡོད་མ་རེད། ཨོ་ཁེ། ཁྱེད་རང་ཚོ་གི་ཆེད་དུ། འདི་བྱས་ནས་རི་ལེ་ཤན་ཤིབ་ཕྱོགས་ལ་སླེབས་ཡོང་དུས། ཨོ་ཁེ། ཁ་ཤས་ཅིག་གི་ཆེད་དུ་ཡང་ཆང་ས་གི་ཨེ་ནར་ཇི་ཡང་མཐོང་གི་འདུག་རི་ལེ་ཤན་ཤིབ་ལ་སྒང་ལ་སླེབས་ཡོང་དུས་ད་ཧའི་རོ་ཕེན་གི་ཨེ་ནར་ཇི་ལབ་དུས་ཁྱེད་རང་ཚོ་ཊེ་ཌི་ཤ་ནལ་ལི་མེ་རི་བྱས་མེ་རེཇ་བྱས་ཆང་ས་རྒྱག་ཆང་ས་གི་སེ་ལེ་བྷི་རེཊ་བྱས་དེ་འདྲ་ཡིན་སྲིད་རེད། ཨོ་ཁེ། ཁ་ཤས་ཅིག་གི་ཆེད་དུ་ཡང་ཁྱེད་རང་ཚོ་དེ་འདྲ་ཟླ་བ་འདི་ནང་ལ་ཆ་ཤས་འགྲིག་ཡ་དེ་འདྲ་ཡིན་སྲིད་རེད། ཡང་ཁ་ཤས་ཅིག་གི་ཆེད་དུ་ཡང་ཟླ་བ་འདི་ནང་ལ་ཆང་ས་རྒྱག་ཡ་དེ་འདྲ་ཡིན་སྲིད་ཀྱི་རེད་ལབ་ཞུ་ཡ་ར། ཨ་ནི་ག་རེ་མཐོང་གི་འདུག་གཞན་པ། ཨོ་ཁེ། ཁྱེད་རང་ཚོ་ད་རི་ལེ་ཤན་ཤིབ་ནང་ལ་ད་ལྟ་སི་ཊར་ཊིང་གི་རི་ལེ་ཤན་ཤིབ་དེ་འདྲ་ཡིན་མཁན་དེ་གས་ཡིན་སྲིད་ཀྱི་རེད། ཁ་ཤས་ཅིག་ཆེད་དུ་ཡང་ལོང་ཌིས་ཊེན་སི་རི་ལེ་ཤན་ཤིབ་དེ་འདྲ་ཡིན་སྲིད་རེད། ག་རེ་དང་ག་རེ་ཡིན་པ་ནི་ཁྱེད་རང་ཚོ་གི་ཟླ་བ་འདི་ནང་ལ་སོ་སོ་ཅིག་རི་ལེ་ཤན་ཤིབ་དེ་སི་ཊོང་བིལ་བྱེད་ཐུབ་ཀྱི་ཡོད་པ་དེ་འདྲའི་ཨེ་ནར་ཇི་མཐོང་གི་འདུག་ལབ་ཞུ་ཡ་ར། ཅིག་སི་ཊོང་བིལ་བྱེད་ཐུབ་ཀྱི་ཡོད་པ། ཡང་ན་སོ་སོ་ཐག་རིང་པོ་ལོང་ཌིས་ཊེན་སི་ཡིན་པ་ཡིན་ན་ཨ་ནི་ཡང་ཐུག་ཡ་གི་ཆ་ཤས་འགྲིག་ཡོད། ཐུག་ཡ་གི་པི་ལེ་ནིང་བྱེད་ཀྱི་ཡོད་དེ་འདྲའི་གི་ཨེ་ནར་ཇི་ཡང་མཐོང་གི་འདུག་ཨ་ནི་དེ་སེ་ལེ་བྷི་རེ་ཤན་སོ་སོ་གི་སྙིང་ཉེ་བོ་དེ་གི་མཉམ་དུ་ར། སེ་ལེ་བྷི་རེཊ་བྱེད་ཀྱི་ཡོད་དེ་འདྲའི་གི་ཨེ་ནར་ཇི་ཡང་མཐོང་གི་འདུག་ཟླ་བ་འདི་ནང་ལ་ར། རི་ལེ་ཤན་ཤིབ་ཕྱོགས་ལ་སེ་ལེ་བྷི་རེ་ཤན་གྱི་ཀཱཌ་སླེབས་ཡོང་དུས་ཁྱེད་རང་ཚོ་གི་སྙིང་ཉེ་བོ་གྲོགས་པོ་གྲོགས་མོ་མཉམ་དུ་སེ་ལེ་བྷི་རེཊ་བྱེད། སོ་སོ་གི་སྙིང་ཉེ་བོ་ཕ་མ་སྤུན་མཆེད་མཉམ་དུ་སེ་ལེ་བྷི་རེཊ་བྱེད། ཡང་ན་ཁྱེད་རང་གི་ཆང་ས་གི་སེ་ལེ་བྷི་རེ་ཤན་ཡིན་སྲིད་རེད། ཆང་ས་དེ་འདྲ་ལ་བི་ཟིཊ་བྱས་ནས་ཁྱེད་རང་གི་སྙིང་ཉེ་བོ་ཁྱེད་རང་རང་གི་ཆང་ས་དེ་འདྲ་ཡིན་སྲིད། ག་རེ་ཡིན་པ་ནི་གང་ལྟར་སེ་ལེ་བྷི་རེ་ཤན་ཤུགས་ཆེན་པོ་མཐོང་གི་འདུག་ཨོ་ཁེ། ཁྱེད་རང་ཚོ་གི་ཨེ་ནར་ཇི་སྒང་ལ། པར་ཊི་དེ་འདྲ་བྱེད་ཡ་སེ་ལེ་བྷི་རེཊ་བྱེད་ཡ་ར། འོ་དེ་འདྲ་གི་ཨེ་ནར་ཇི་ཤུགས་ཆེན་པོ། གང་ལྟར་རི་ལེ་ཤན་ཤིབ་ཕྱོགས་ལ་ད་ཟླ་བ་འདི་ནང་ལ་ད་ལོ་ལ་འགྲོ་བྱེད་འདུག་ར། ཟླ་བ་འདི་ནང་ལ་ཁྱེད་རང་ཚོ་གི་དཔེ་པོ་སི་ཊི་བི་ཊི་མཐོང་གི་འདུག་ཨོ་ཁེ། དཔེ་སྙིང་རྗེ་མོ་ཨེ་ནར་ཇི་དཔེ་སྙིང་རྗེ་མོ་ཡག་པོ་འགྲོ་གི་ཡོད་པ། ཚང་མ་ཧར་མོ་ནི་ར། དཔེ་ཅིག་ཞི་བདེའི་ངང་ནས་དཔེ་ཡག་པོ་འགྲོ་ཐུབ་ཀྱི་ཡོད་པ་རི་ལེ་ཤན་ཤིབ་ཕྱོགས་ལ་ར། ད་འདི་ཁྱེད་རང་གི་ཕི་རེན་ཌི་ཤིབ། ལབ་རི་ལེ་ཤན་ཤིབ། ཕེ་མི་ལི་མེམ་བར་སི་ག་རེ་ཡིན་པ་ནི་བཞག་ན་འགྲིག་རེད། ཨོ་ཁེ། དཔེ་ཡག་པོ་ཅིག་མཐོང་ཨེ་ནར་ཇི་མཐོང་གི་འདུག་ལབ་ཞུ་ཡ་ཡིན། ཁྱེད་རང་ཚོ་ཡི་ཆེད་དུ་བྷི་ལེ་སིང་སི་སྒང་ལ་ཨོ་ཁེ། གི་རིན་ཏཱ་ར་གི་ཨེ་ནར་ཇི་ར། ཁྱེད་རང་ཚོ་རྗེ་བཙུན་སྒྲོལ་མ་སྒྲོལ་ལྗང་གི་ར། ཟླ་བ་འདི་ནང་ལ་ཁྱེད་རང་ཚོ་ལ་ཆེས་དཔེ་བྷི་ལེ་སིང་སི་ཤུགས་ཆེན་པོ་གནང་གི་ཡོད་མཐོང་གི་འདུག་དེ་ཡིན་དུས་ཁྱེད་རང་ཚོ་སྒྲོལ་ལྗང་ལ་སྨོན་ལམ་བརྒྱབ། སྒྲོལ་ལྗང་གི་སྔགས་བསགས། འོ་དེ་འདྲ་སྒྲོལ་ལྗང་ལ་སྨོན་ལམ་བརྒྱབ་པ་ཡིན་ན་ཁྱེད་རང་ཚོ་གི་དོན་མ་འགྲུབ་པ་འདྲ་གི་མཐོང་གི་མི་འདུག་ག་རེ་དང་ག་རེ་དཀའ་ངལ་འཕྲད་ཀྱི་ཡོད་པ་ཡིན་ནའི་སྒྲོལ་ལྗང་གི་པྲོ་ཊེག་ཤན་ཡག་པོ་མཐོང་གི་འདུག་ལབ་ཞུ་ཡ་ར། ཁྱེད་རང་ཚོ་དཔེ་ཀ་ནེག་ཤན་ཡག་པོ་ཆགས་ཀྱི་ཡོད་མཐོང་གི་འདུག་ལབ་ཞུ་ཡ། ཨོ་ཁེ། ཟླ་བ་འདི་ནང་ལ། ཨ་ནི་ཟླ་བ་འདི་ནང་ལ་ཁྱེད་རང་ཚོ་ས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 ོ་འདོད་པ་ཡོད་རྒྱུ་ནང་བཞིན་གྱི་ལས་ཀ་བྱེད་ཡོད་ར། འོ་འདི་སྒང་ལ་དཀའ་ལས་རྒྱག་ཐུབ་ཀྱི་ཡོད་དེ་འདྲའི་གི་ཨེ་ནར་ཇི་མཐོང་གི་འདུག་ཨོ་ཁེ། འདི་བྱས་སོང་། ཨ་ནི་ད་ལབ་ཀྱི་མེ་སེཇ་ཁྱེད་རང་ཚོ་ལ་ག་འདྲ་རུ་བྱེད་བསྡད་ཀྱི་འདུག་ཟེར་ར། ཟླ་བ་འདི་ནང་ལ་ falling fast ར། Love happens quickly but don't lose yourself in the process. ཨོ་ཁེ། ད་དེ་ཁ་ཤས་ཅིག་གི་ཆེད་དུ་ཡང་ད་ཅིག་གི་རི་ལེ་ཤན་ཤིབ་ནང་ལ་གསར་པ་གསར་པ་སླེབས་མཁན་དེ་གས་ཀྱི་ཆེད་དུ་མེ་སེཇ་ཡིན་སྲིད་རེད། ཨོ་ཁེ། ཁྱེད་རང་ཚོ་དཔེ་ཅིག་ལབ་ཀྱི་རི་ལེ་ཤན་ཤིབ་དེ་དཔེ་མགྱོགས་པོ་ཌིབ་མགྱོགས་པོ་མགྱོགས་པོ་འགྲོ་ཅིག་ཁྱེད་རང་ཚོ་འབྲེལ་བ་ཆགས་འགྲོ་གི་རེད་ཟེར་ར། འབྲེལ་བ་མགྱོགས་པོ་མགྱོགས་པོ་འགྲོ་ཅིག་ཆགས། བརྩེ་དུང་མགྱོགས་པོ་མགྱོགས་པོ་འགྲོ་ཅིག་སླེབས་ཅིག་ཚང་མ་དཔེ་མགྱོགས་པོ་འགྲོ་ཅིག་ཆགས་འགྲོ་དུས། ཨ་ནི་སོ་སོ་སོ་གི་ཨིམ་པོར་ཊེན་སི་དེ་ལུ་སི་མ་བྱེད་ཨང་ལབ་ཀྱི་འདུག་ཨོ་ཁེ། འདི་ཁྱེད་རང་ཚོ་གི་ཆེད་དུ་ད་གིན་Nine of Pentacles གི་ཨེ་ནར་ཇི་སླེབས་ས་འདི་ཡང་སོ་སོ་སེལཕ་ཨེ་སི་ཊིམ་ཧའི་བཞག་ཡ། སོ་སོ་སོ་སི་ཊོང་བྱས་ནས་བསྡད་ཡ་ར། འདི་སྐད་ཤེས་ཀྱི་ཡོད་རེད། ད་ར་སོ་སོ་སོ་ཡིན་པ་ཡིན་ནའི་བརླག་མ་བཏང་ཨ་ལབ་ཤོག་ད་ཅིག་མི་གཅིག་ལ་དཔེ་བརྩེ་བ་ཤུགས་ཆེན་པོ་སླེབས་ཀྱི་ཡོད་ཡིན་པ་ན། ཨ་འདི་མི་དེ་གིས་ག་རེ་ལབ་པ་ཡིན་ནའི་ཨོ་ཁེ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 ་ལབ་ནས་འགྲོ་བཞག་ཡ་དེ་འདྲའི་མ་ཡིན་པ་བྱས། སོ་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 ང་ལ་ཡང་ག་རེ་དགོས་འདུག་ ངེད་ཀྱི་ཨིམ་པོར་ཊེན་སི་ག་རེ་ག་རེ་སྒང་ལ་འགྲིག་གི་ཡོད་ལབ་ཤོག་འོ་དེ་འདྲའི་སྒང་ལ་དེའི་དོ་སྣང་བྱེད་དགོས་ཀྱི་ཡོད། ད་འདི་ཚང་མའི་ཆེད་དུ་རེད་བསམ་གྱི་མི་འདུག་ཨོ་ཁེ། ཁྱེད་རང་ལ་རེ་ཟོ་ནེཊ་བྱེད་ཀྱི་འདུག་ན་ཨ་ནི་གཅིག་པོ་ཁྱེད་རང་གི་མེ་སེ་ཇི་དེ་ལེན་བཞག་ན་འགྲིག་གི་ཡོད་རེད་ལབ་ཞུ་ཡ་ཡིན། ཨོ་ཁེ། ཨ་ནི་ཁྱེད་རང་ཚོའི་ཆེད་དུ་རི་ཌིང་དེ་འདྲའི་འདྲ་བོ་ཞིག་ཆགས་སོང་། རེ་ཟོ་ནེཊ་བྱས་སོང་ན་ཀོ་མེན་ཊི་སེག་ཤན་ལ་ཤེར་བྱེད་ཡ་རེད། བརྙན་ཐུང་འདི་ལ་དགའ་རྟགས་གནང་ཡ་རེད། ཅེ་ནལ་ལ་སབ་སི་ཀ་རའིབ་བྱས་པ་དེ་ལ་ཡང་ཐུགས་རྗེ་ཆེ། ཨ་ནི་མྱུར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས། ད་ལོ་ད་ཚོ་ཨ་ནི་ཁྱེད་རང་ཚོ་གི་ཆེད་དུ་ར། ཟླ་བ་འདི་ག་འདྲ་འདྲ་བོ་ཞིག་འགྲིག་གི་འདུག་ལབ་དེ་ཆགས་ཀྱི་འདུག་ར། དེ་ཡིན་དུས་ཁྱེད་རང་ཚོ་དང་པོ་འཕྲོད་བསྟེན་ནས་འགོ་བཙུགས་དགོས་རེད་ད་ར། དེ་བྱས་ནས་ཁ་རི་ཡར། དེ་བྱས་ནས་རི་ལེ་ཤན་ཤིབ། འོ་འདི་འདྲ་འདྲ་བོ་ཆགས་ཀྱི་འདུག་ཁྱེད་རང་ཚོ་གི་འཕྲོད་བསྟེན་སྒང་ལ་སླེབས་ཡོང་དུས། ཨོ་ཁེ། ཁྱེད་རང་ཚོ་གི་འཕྲོད་བསྟེན་ཅིག་ཇར་ནི་འདྲ་བོ་ཅིག་འགོ་ཚུགས་པ་དེ་འདྲ་མཐོང་གི་འདུག་ར། ཅིག་ཁྱེད་རང་གི་འཕྲོད་བསྟེན་ཐོག་ལ་སླེབས་ཡོང་དུས་དེ་ཅིག་འགྲོ་སོང་བཏང་བ་དེ་འདྲ་འདྲ་བོ་ཞིག་མཐོང་གི་འདུག་ཁྱེད་རང་ཚོ་དེ་འདྲ་བྱུང་སོང་ཡ་ར། ད་ཕོར་ཨེག་ཛམ་པལ་འགྲོ་སོང་དཔེ་འདྲ་བོ་ཅིག་བཞག་པ་ཡིན་ན། འགྲོ་སོང་དེ་ཁྱེད་རང་གི་ད་གཟུགས་པོ་ཡག་པོ་བྱུང་ཡའི་དོན་དག་ལ་ང་ཌའེཊ་ཡག་པོ་ཞིག་ལེན་གྱི་ཡིན་ལབ་ཤོག་ཌའེཊ་སྒང་ལ་འགྲོ་སོང་དེ་བཏང་ཡ་ར། པྲོ་ཊིན་པའུ་ཌར་དེ་འདྲ་ཉོ་ཡ་དེ་འདྲ་ཡིན་སྲིད་ཀྱི་རེད། ཨ་ནི་ཡང་ན་ཌའེཊ་གི་ཐོག་ལ་སོ་སོ་ཨོར་གེ་ནིག་འདྲ་བོ་ཞིག་ཟ་གི་བསམ་ན་འགྲོ་སོང་དེ་ཅིག་ཤུགས་ཆེ་བཏང་དགོས་ཀྱི་ཡོད་དེ་འདྲ་ཡང་མཐོང་གི་འདུག་གང་ལྟར་ཁྱེད་རང་གི་འཕྲོད་བསྟེན་ཡག་པོ་བཟོ་ཡ་ན་སྨན་བཅོས་རིམ་པ་སྨན་དེ་འདྲ་ཨ་ཡུར་ཝེ་དིག་དེ་འདྲ་སྒང་ལ་འགྲོ་སོང་དེ་བཏང་ནས་སྨན་བཅོས་ཅིག་སྨན་ལེན་གྱི་ཡོད་དེ་འདྲ་ཡིན་སྲིད་རེད། གང་ལྟར་ཁྱེད་རང་ཚོ་གི་ཅིག་ཤིང་ཏོག་འདྲ་བོ་མང་དེང་སང་ཅིག་ཀོན་སིའུམ་བྱས་སོ་སོ་གི་མང་ཟ་ཡ་ཁ་ཅན་ལ་འཕྲོད་བསྟེན་སྒང་ལ་དགོས་འདུག་ལབ་ཤི་མེད། འོ་འདི་འདྲ་ཡིན་སྲིད། གང་ལྟར་ཁྱེད་རང་གི་ཅིག་འཕྲོད་བསྟེན་སྒང་ལ་དེ་ཅིག་འགྲོ་སོང་ཤུགས་ཆེ་བཏང་ནས་སོ་སོ་ཅིག་སེམས་ལུས་བདེ་ཐང་ཡོང་ཡ་དང་སེམས་ལ་བདེ་སྐྱིད་ཡོང་ཡ་དེ་འདྲའི་སྒང་ལ་འགྲོ་སོང་དེ་བཏང་ཡོད། ཡང་ན་འགྲོ་སོང་དེ་དེ་འདྲ་ཡིན་སྲིད། སེམས་ལ་བདེ་སྐྱིད་ལབ་དུས་ཡང་སོ་སོ་དེ་ཅིག་འགྲོ་སོང་བཏང་ནས་ཊི་རིབ་དེ་འདྲ་ལེན་ཡ། ས་ཆ་སྐྱིད་པོ་དེ་འདྲ་ལ་བི་ཟིཊ་བྱེད་ཡ། མའུན་ཊེན་ཧའིཀ་འདྲ་རི་རྩེ་ལ་འཛེག་ཡ་དེ་འདྲ་ར། དེ་གི་ལ་འགྲོ་སོང་དེ་བཏང་ནས་ཡར་འགྲོ་ཡ། ཨ་ནི་ཁ་ཅན་ལ་འདི་གི་སེམས་ལ་དཔེ་ཞི་བདེ་ཡོང་ཐུབ་ཀྱི་རེད་ལབ་ཤི་མེད། ཡང་ན་སོ་སོ་བིཆ་སའིཌ་དེ་འདྲ་ལ་འགྲོ་ཡ་ག་རེ་ཡིན་པ་ནི་དེ་གི་ཚང་མ་སོ་སོ་སེམས་བདེ་ཐང་ཡོང་ཡ་དོན་དག་ལ་འགྲོ་སོང་ར། འོ་དེ་འདྲའི་འདྲ་བོ་ཅིག་ཁྱེད་རང་གིས་བཏང་བ་ཡང་ན་ཡོང་འགྱུར་དེ་ནང་ལ་བཏང་གི་ཡོད་པ་དེ་འདྲ་ཡིན་སྲིད་རོ། ཁྱེད་འོ་དེ་འདྲ་ཡིན་ན་རིན་ཆེན་མོ་ཞིག་མཐོང་གི་འདུག་ཨ་ནི་གང་ལྟར་འདི་འགྲོ་སོང་འདི་ཡག་པོ་འདུག་ཡང་ཁྱེད་རང་གིས་སོ་སོ་ཅིག་འཕྲོ་བརླག་ཡང་འདྲ་གི་རེད་མི་འདུག་ལབ་ཞུ་ཡ་ར། འདི་ཁྱེད་རང་གིས་ག་རེ་དང་ག་རེ་སྒང་ལ་འགྲོ་སོང་བཏང་གི་ཡོད་པ་ཡིན་ནའི་དེ་ཡག་པོ་འདུག་ལབ་ཞུ་ཡ་ཡིན། ག་ཅི་ན་པོ་སི་ཊིབ་ཀར་ཌི་རེད་ར། ཨ་ནི་སེ་ཀེན་ཌི་ཀར་ཌི་དེ་ཁྱེད་རང་ཚོ་གི་ཆེད་དུ་ག་འདྲ་འདྲ་བོ་ཞིག་མཐོང་གི་འདུག་ལབ་ན་ར། སྤྱིར་བཏང་ནས་ཁྱེད་རང་ཚོ་གི་གཟུགས་པོ་ལ་དཔེ་ཨེ་ནར་ཇི་ཤུགས་ཆེན་པོ་ཡོད་པ། ཨི་མིའུན་སིས་ཊམ་ལབ་ཀྱི་ར། དེ་དཔེ་སི་ཊོང་མཐོང་གི་འདུག་ར། ཁྱེད་རང་ཚོ་གི་ཟླ་བ་འདི་ནང་ལ་ད་དེ་སི་ཊོང་ཆགས་ཡ་དེ་ཕལ་ཆེར་འགྲོ་སོང་དེ་གི་བཏང་ཨ་ནི་དེ་གི་བྱས་ནས་སོ་སོ་གཟུགས་པོ་དཔེ་ཡག་པོ་ཆགས་ཐུབ་ཀྱི་ཡོད་དེ་འདྲ་ལབ་ནས་མ་འགྲིག་པ་མི་འདུག་གང་ལྟར་ཁྱེད་རང་ཚོ་གི་གཟུགས་པོ་དཔེ་ཨི་མིའུན་སིས་ཊམ་སི་ཊོང་ཆགས་ཀྱི་ཡོད་དེ་འདྲ་མཐོང་གི་འདུག་ཁ་ཤས་ཅིག་བྱས་ན་སྨན་བཅོས་རིམ་པ་གི་ངོས་ནས་ཊེ་རེ་ཝེལ་བྱེད་ཀྱི་ཡོད་དེ་འདྲ་ཡིན་སྲིད་ཀྱི་རེད་ར། ཡང་དེ་དཔེ་ཉུང་ཉུང་རེད་བསམ་གྱི་འདུག་ར་ངའི་སེམས་པ་ལ། གང་ལྟར་ཁྱེད་རང་ཚོ་གི་སོ་སོ་ལྟ་གི་ལྟ་གི་བྱེད་ད་ར། ཨེ་འདྲའི་འདྲ་བོ་ཅིག་ཧེལ་ཐི་ཕྱོགས་ལ་སླེབས་ཡོང་དུས་དེ་འདྲའི་འདྲ་བོ་ཅིག་མཐོང་གི་འདུག་རེ་ཟོ་ནེཊ་བྱེད་ཀྱི་འདུག་ད་ད་ར། ཨ་ནི་ད་ཁ་རི་ཡར་ཕྱོགས་ལ་ར་ཁྱེད་རང་གི། ཁ་རི་ཡར་ཕྱོགས་ལ་སླེབས་ཡོང་དུས་ཁྱེད་རང་ཚོ་ཡི་ག་འདྲ་འདྲ་བོ་ཨེ་ནར་ཇི། ཨོ་ཁེ། ད་ཌེ་ཝིལ་གྱི་ཨེ་ནར་ཇི་སླེབས་འདུག་ར། ཁ་རི་ཡར་ཕྱོགས་ལ་སླེབས་ཡོང་དུས་ག་འདྲ་འདྲ་བོ་ཞིག་མཐོང་གི་འདུག་ལབ་ན་ར། ཨེ་འདྲ་བཞག་ན་འགྲིག་ད། ཨ་ནི་ཁ་རི་ཡར་ཕྱོགས་ལ་སླེབས་ཡོང་དུས་ཁྱེད་རང་ཚོ་དཔེ་ཐང་ཆད་ཀྱི་ཡོད་པ་དེ་འདྲའི་གི་ཨེ་ནར་ཇི་ཡང་མཐོང་གི་འདུག་ཁྱེད་རང་ཚོ་དཔེ་ཧར་ཌི་ཝོརཀ་བྱས་ཡིན་པས་ར། རི་སེན་ཊི་ལི་སི་ཊ་ཌི་བྱེད་མཁན་དེ་ཚོ་ཡིན་པ་ནི་དཔེ་དཀའ་ལས་བརྒྱབ། དཔེ་དུས་ཚོད་མང་པོ་སློབ་སྦྱོང་བྱེད་ཡ་ལ་བཏང་ཡ་འདྲ་བོ་དང་། ལས་ཀ་བྱེད་མཁན་དེ་ཚོ་ཡིན་པ་ནི་དཔེ་ལས་ཀ་ལ་ཤུགས་ཆེན་པོ་དེ་ནང་བྲིས་ཡ་དུས་ཚོད་ཤུགས་ཆེན་པོ་བཏང་ཡ། ཡང་བི་ཛི་ནེ་སི་ཡིན་པ་ཡིན་ནའི་ད་ག་རང་ད་ག་ནང་བཞིན་གྱི་ཤུགས་ཆེན་པོ་ཅིག་ལས་ཀ་ཐོག་ལ་དུས་ཚོད་ཤུགས་ཆེན་པོ་བཏང་བ་གཅིག་བྱས་ན་འདི་གིས་ཁྱེད་རང་ད་ལྟ་ཡང་ཀ་རེན་ཊི་ལི་ད་སོ་སོ་ལུས་བདེ་ཐང་ཡོང་ཡ་དང་སེམས་བདེ་ཐང་གི་ཆེད་དུ་དེ་འགྲོ་སོང་བཏང་ཅིག་སྐྱིད་སྐྱིད་བཏང་དེ་རི་ལེག་སི་བྱེད་ཀྱི་དེ་ལྷོད་ལྷོད་བྱེད་ཀྱི་ན་ཅིག་འོང་དེ་འདྲ་ཡིན་སྲིད་རོ། ཁེ་ག་ཅི་ན་ཁ་རི་ཡར་ཕྱོགས་ལ་ཁྱེད་རང་གི་དཔེ་དཀའ་ལས་རྒྱག་པ་དེ་འདྲ་གི་ཨེ་ནར་ཇི་མཐོང་གི་འདུག་ཡང་ན་ཁྱེད་རང་གི་ཁ་རི་ཡར་གྱི་ཝོརཀ་པི་ལེ་སི་ལ་ར་དེ་ཊོག་སི་སི་ཊི་དེ་འདྲའི་ཕིལ་བྱེད་འདུག་ཁྱེད་རང་གི་ར་ཅིག་འགྲིག་གི་མི་འདུག་བསམ་པ་ནང་བཞིན་ངའི་ལས་ཀ་བྱེད་ས་དེ་ལ་ཡང་གཅིག་གི་བྱེད་སྟངས་འགྲིག་གི་མི་འདུག་ཕ་ཆོས་ཀྱི་བྱེད་སྟངས་འགྲིག་གི་མི་འདུག་ཁོང་ཚོ་ཡི་བྱེད་སྟངས་འགྲིག་གི་མི་འདུག་ང་ལ་དེ་ཡག་པོ་ཞེ་དྲག་བྱུང་གི་མི་འདུག་བསམ་པ་ནང་བཞིན་གྱི་ཅིག་ཁྱེད་རང་ལ་མ་བདེ་བ་འདྲ་བོ་བྱུང་གི་འདུག་བས་ར། ཨ་ནི་མཚམས་མཚམས་ཁྱེད་རང་གི་ལོན་ལི་འདྲ་བོ་ཕིལ་བྱེད་འདུག་བས་ར། ག་ཅི་ལབ་ན་ང་ལ་སུ་ཞིག་གིས་ཨན་ཌར་སི་ཊེན་ཌི་བྱེད་ཐུབ་ཀྱི་མི་འདུག་ངའི་བསམ་པ་ནང་བཞིན་སུ་ཞིག་གིས་བསམ་བློ་འཁྱེར་ཐུབ་ཀྱི་མི་འདུག་ལབ་ཤོག་ངའི་བསམ་བློ་དཔེ་ཡག་པོ་འཁྱེར་གྱི་ཡོད། ངའི་བསམ་པ་ནང་བཞིན་སུ་ཞིག་འཁྱེར་གྱི་མི་འདུག་ཚང་མ་མ་ཏ་ལ་བི་འདུག་ལབ་ཤོག་ཚང་མ་དེ་ག་འདྲ་ལབ་དགོས་རེད། མ་ཏ་ལ་བི་ལ་ག་འདྲ་ལབ་ཀྱི་རེད། ཚང་མ་རང་འདོད་རང་འདོད་ཆེན་པོ་ཡོད་རྒྱུ་རྐྱང་རྐྱང་རེད་ཤག་ཟེར། གཞན་དོན་ཞེ་དྲག་བསམ་བློ་བཏང་གི་མི་འདུག་ལབ་ཤི་མེད། འོང་དེ་འདྲའི་གི་ཨེ་ནར་ཇི་འདྲ་བོ་ཞིག་མཐོང་གི་འདུག་ར། དེ་ཁྱེད་རང་ཚོ་ལ་ད་ལྟ་བྱུང་གི་འདུག་བས། ད་དེ་གི་ཆེད་ནས་ཡིན་སྲིད་རོ། ཁེ་ ཁྱེད་རང་ཚོ་འདི་ཡི་ཆེད་ནས་ཡིན་སྲིད་ཀྱི་རེད། ཨ་ནི་ཁྱེད་རང་ཚོ་དེ་ཞིག་ད་ལྟ་རི་ལེགས་བྱེད་སྙིང་འདོད་ཀྱི་ཡོད་བ། དེ་ཞིག་སོ་སོ་གི་ཧེལ་ཐི་སྒང་ལ་དོ་སྣང་བྱེད་ཀྱི་ཡོད་བ། དེ་ཞིག trip to travel to དེ་ཞིག་སོ་སོ་སྐྱིད་སྐྱིད་བྱེད་སྙིང་འདོད་ཀྱི་ཡོད་བ་དེ་འདྲའི་ཡོད་ན་རེ་མཐོང་གི་འདུག་གཅིག་བྱས་ན་དེ་ཁ་རི་ཡར་གྱི་ཕྱོགས་ཀྱི་ཁྱེད་རང་ལ་དཀའ་ངལ་འཕྲད་ཀྱི་ཡོད་བ་ཡིན་སྲིད་རོ། ཁྱེད་ད་གང་ལྟར་ཁྱེད་རང་ཚོ་གི་ཆེད་དུ་མེ་སེ་ཇི་ག་འདྲ་འདུག་ལབ་ན་ར། གའིཌ་འདྲ་ཅིག་ལམ་སྟོན་འདྲ་ཅིག་ག་འདྲ་འདུག་ལབ་ན་ར། ཁྱེད་རང་ཚོ་དེ་འདྲའི་སེམས་ནང་ལ་དཀའ་ངལ་འདྲ་ག་རེ་དང་ག་རེ་ཁ་རི་ཡར་གྱི་ཕྱོགས་ནས་སེམས་ཁྲལ་འདྲ་བྱས་འདྲ་དང་ཅིག་མ་འགྲུབ་ཡ་འདྲ་དང་ག་རེ་དང་ག་རེ་ཡི་དཀའ་ངལ་འཕྲད་ཀྱི་ཡོད་བ་ཡིན་ན་ཡང་། སོ་སོ་དེ་ཅིག་སེལ་ཕི་ཊའིམ་འདྲ་ཡ། སོ་སོ་ལ་དུས་ཚོད་དེ་བཏང་། སོ་སོ་མཉམ་དུ་དེ་ཅིག་བསྡད་ལབ་ཀྱི་འདུག་ར། ཨ་ནི་ཅིག་སོ་སོ་གི་ཌིབ་ཐིང་ཀིང་འདྲ་ཅིག་ཁྱེད་རང་གིས་ག་རེ་བྱེད་ཐུབ་ཀྱི་འདུག་འོ་འདི་སྒང་ལ་དོ་སྣང་ཤུགས་ཆེན་པོ་སྤྲད་ལབ་ཤི་ར། ཁྱེད་རང་གི་ཆེད་དུ་གའི་ཌེན་སི་འོ་འདི་འདྲ་འདྲ་ཅིག་ལབ་ཀྱི་འདུག་ད། ཨོ་ཁེ། ཁྱེད་རང་གིས་ག་རེ་བྱེད་ཐུབ་ཀྱི་འདུག་ལབ་ཤི། ཕར་ཕྱོགས་ཁོང་ཚོ་ཡིས་འདི་བྱེད་ཀྱི་མི་འདུག་ཁོང་ཚོ་ཡིས་འདི་བྱེད་ཀྱི་མི་འདུག་འོ་འདི་ནི་མ་ཡིན་པ་བྱས། ངས་ག་རེ་བྱེད་ཐུབ་ཀྱི་འདུག་ལབ་ཤི། ངས་ང་རང་གི་ལས་ཀ་སྒང་ལ་ཡར་རྒྱས་འགྲོ་ཡ་ལ་ག་རེ་བྱེད་ཐུབ་ཀྱི་འདུག་ངས་ཀྱིས་ག་རེ་དོ་སྣང་སྤྲད་ཐུབ་ཀྱི་འདུག་ལབ་ཤི། For example ད་དཔེ་ཅིག་བཤད་ན་ར། ང་ཚོ་ཁོར་ཡུག་ད་ང་ཚོ་ད་ལྟ་སེམས་ཅན་མང་པོ་ཅིག་ད་ལྟ་ཕྱིའི་རྒྱལ་ཁབ་ནས་འདུག་དེ་ཡིན་ནའི་ང་ཚོ་ཡང་རྒྱ་གར་ནང་ལོགས་ལ་ཡོད་མཁན་དེ་གས་ཀྱི་དཔེ་རི་ལེ་ཊི་ཡག་པོ་བྱེད་ཐུབ་ཀྱི་རེད་བསམ་གྱི་འདུག་ར། རྒྱ་གར་ནང་ལོགས་ལ་ང་ཚོ་ད་ལྟ་ཁོར་ཡུག་དེ་གས་ར་དཔེ་སྙིང་རྗེ་མོ་ཡོད་ནས་ཊུ་རི་སི་ཊི་དང་ཨ་འདྲ་སླེབས་ནས་བཙོག་པ་ཤུགས་ཆེན་པོ་བཟོས་ནས་འགྲོ་གི་འདུག་ད་བཟའ་བཏུང་ཚང་མ་པེ་ཀེ་ཊི་པ་ལ་སི་ཊིག་ཚང་མ་གཡུག་ནས་འགྲོ། ཨ་ནི་ཁོར་ཡུག་དཔེ་བཙོག་པ་བཟོས་བཞག་ཡ་ཅིག་ཡོད། ཨ་ནི་ད་ང་ཚོ་དཔེ་ཉོབ། ད་ཊུ་རི་སི་ཊི་དེ་ཚོ་སླེབས་ཡོད་བཙོག་པ་བཟོས། ང་ཚོ་ཁོར་ཡུག་ཡག་པོ་ཡོད་རྒྱུ་དེ་ཚང་མ་བཙོག་པ་བཟོས་ནས་འགྲོ་གི་འདུག་ལབ་ཤོག་ད་ཡིན་ན་ཡང་ངས་ག་རེ་བྱེད་ཐུབ་ཀྱི་འདུག་ལབ་ཤོག་ད་ང་རང་ངོས་ནས་ཨ་འདྲ་ས་ཆ་སྐྱིད་པོ་ཅིག་ལ་ཝི་ཟིཊ་བྱེད་དུས། ཨ་ནི་ངེད་ཀྱི་ཁོར་ཡུག་འདིའི་དོན་དག་ལ་བསམ་བློ་བཏང་གི་ཡོད་པས་ར། ཨ་ནི་ང་རང་གིས་ཡང་དེ་འདྲའི་བཙོག་པ་བཟོ་གི་མི་འདུག་ཨ་ལབ་ཤི་མེད། ཨ་ནི་སོ་སོའི་གད་སྙིགས། ད་གད་སྙིགས་ད་ཆགས་འགྲོ་གི་ད་ཅིག་ཟ་ཡ་འཐུང་ཡ་འདྲ་ཅིག་འཁྱེར་འགྲོ་ནས་དེ་ཟ་ཚར་བ་དང་པ་ལ་སི་ཊིག་དེ་ནི་གད་སྙིགས་རེད་ཤག་བཏུང་ཡ་དེ་བཏུང་ཚར་བ་དང་དེ་ཡི་བོ་ཊལ་དེ་ནི་གད་སྙིགས་རེད་ཤག་ར། འོ་དེ་འདྲ་ཞིག་ཡིན་དུས། ཨ་ནི་སོ་སོ་ཡོང་དེ་ད་ག་རང་གཡུག་དེ་སླེབས་ཀྱི་ཡོད་པས་ར། ངས་ག་རེ་བྱེད་ཐུབ་ཀྱི་འདུག་སི་ཊིག་ཏག་ཏག་ཕར་འཁྱེར་སོ་སོ་གད་སྙིགས་ནང་ལ་བླུགས་ལབ་ཤག་ཨ་ནི་ང་རང་གི་ངོས་ནས་བྱེད་ཐུབ་ཡ་དེ་ང་རང་བྱེད་ཀྱི་ཡིན་ལབ་འདུག་ཤི་ར། འོ་དེ་འདྲའི་གི་འདུག་ཅིག་བསམ་བློ་ད་ངས་ཁྱེད་རང་ཚོ་རི་ལེ་ཊི་བྱེད་ཐུབ་ཡོད་པའི་རེ་བ་ཡོད། ཨ་ནི་ཁྱེད་རང་ཚོ་གི་དེ་འདྲའི་ད་ག་རང་གི་ཁྱེད་རང་གི་ཁ་རི་ཡར་ཕྱོགས་ལ་ག་རེ་དང་ག་རེ་དཀའ་ངལ་འཕྲད་ཀྱི་ཡོད་པ་ཡིན་པ་ཡིན་ནའི། གཞན་པ་གིས་ག་བྱེད་ཀྱི་འདུག་གཞན་པ་གིས་སབ་པོར་ཊི་བྱེད་ཀྱི་འདུག་བྱེད་ཀྱི་མི་འདུག་མགོ་སྐོར་བཏང་གི་འདུག་བཏང་གི་མི་འདུག་བརྙས་བཅོས་བྱེད་ཀྱི་འདུག་བྱེད་ཀྱི་མི་འདུག་ཡག་པོ་བྱེད་ཀྱི་འདུག་བྱེད་ཀྱི་མི་འདུག་ཕེར་བྱེད་ཀྱི་འདུག་བྱེད་ཀྱི་མི་འདུག་འདི་མ་ཡིན་པ་བྱས། ངས་ག་རེ་བྱེད་ཐུབ་ཀྱི་འདུག་ལབ་དུས་ར། ཁྱེད་རང་ལ་འདི་རང་གའི་ཌེན་སི་སླེབས་ཀྱི་འདུག་ཟླ་བ་འདི་ནང་ལ། ཨོ་ཁེ། ཁྱེད་རང་རང་གིས་ག་རེ་བྱེད་ཐུབ་ཀྱི་འདུག་ལབ་དེ་སྒང་ལ་དོ་སྣང་དེ་སྤྲད་དགོས་ཀྱི་ཡོད་ར། ཨོ་ཁེ། ད་དེ་རིང་པོ་འདྲ་ཅིག་ཆགས་སོང་། ད་ཡིན་ནའི་ཁྱེད་རང་ཚོ་ལ་དཔེ་རེ་ཟོ་ནེ་ཊི་རི་ལེ་ཊི་བྱེད་ཐུབ་ཡོད་པའི་རེ་བ་ཡོད་ར། ཨ་ནི་རི་ལེ་ཊི་བྱེད་སོང་ཀོ་མེན་ཊི་སེག་ཤན་ལ་ཤེར་བྱས་ནའི་འགྲིག་གི་རེད་ལབ་ཞུ་ཡ་ར། ཁྱེད་རང་ཨ་ནི་ད་love and relationship ཕྱོགས་ལ་སླེབས་ཡོང་གི་རེད་ར་ཁྱེད་རང་ག་ཅི། ཨོ་ཁེ། ལབ་རི་ལེ་ཤན་ཤིབ་ལ་སྤྱིར་བཏང་ནས་ཁྱེད་རང་ཚོ་ཨ་ཅི་དཔེ་པོ་ཟི་ཊིབ་ཏུ་ཡང་ཁྱེད་རང་གི་ཀ་རི་ཡར་ཕྱོགས་ལ་ཁྱེད་རང་གི་ཡག་པོ་འགྲོ་གི་མེད་པ་ཡིན་པ་ཡིན་ན་ཡང་ཁྱེད་རང་གི་ཡང་ནང་མི་སྤུན་མཆེད། ཁྱེད་རང་གི་སྙིང་ཉེ་བོ། ཁྱེད་རང་གི་བཟའ་ཚང་། ཁྱེད་རང་གི་ཧས་བེན་ཌི་སྤུ་གུ། ཁྱེད་རང་གི་ཝའིཕ། ག་རེ་ཡིན་པ་ནས་དེ་གས་ཀྱིས་ཁྱེད་རང་ལ་དཔེ་སབ་པོར་ཊི་བྱེད་ཀྱི་འདུག་ཡ་ར། ཕྱོགས་གཅིག་ནས་ཁྱེད་རང་ལ་དཔེ་གཅིག་གི་སབ་པོར་ཊི་ཡག་པོ་བྱེད་མཁན། གཅིག་དཔེ་བརྩེ་བ་བྱེད་མཁན། བྱམས་སྐྱོང་བྱེད་མཁན། ཡག་པོ་བྱེད་མཁན་དེ་འདྲའི་གི་ཨེ་ནར་ཇི་ཡང་མཐོང་གི་འདུག་དཔེ་སྙིང་རྗེ་མོ་འདུག་དེ་ཨེ་ནར་ཇི་དེ་ར་དཔེ་པིའུར་ཨེ་ནར་ཇི་རེད་ཤག་ལབ་ཞུ་ཡ་ར། དཔེ་སྙིང་རྗེ་མོ་འདུག་ཨོ་ཁེ། ཨ་ནི་འདི་བྱས་ནས་ཁྱེད་རང་ཚོ་གི་ཆེད་དུ་ར། ཡང་ཁྱེད་རང་གི་ར་ཨ་འདྲ་བྱུང་གི་འདུག་ཡང་ཨི་མོ་ཤི་ནལ་མང་པོ་ཞིག་སེམས་ནང་ལ་ཉར་བསྡད་དེ་འདྲ་ཞིག་བྱུང་གི་འདུག་ར། ཁྱེད་རང་གི་ཅིག་སེམས་ནང་ཚོར་བ་མང་པོ་འདྲ་ཞིག་སླེབས་ཡིན་ནའི་ཚོར་བ་དེ་གི་ཕར་ཚུར་བཤད་ན་གོ་ཚུགས་མ་རེད། ཨན་ཌར་སི་ཊེན་ཌིང་བྱེད་ཐུབ་མ་རེད་བསམ། སོ་སོ་ཉར་བསྡད་དེ་འདྲ་བྱེད་ཀྱི་ཡོད་པས་ར། ད་ཁྱེད་རང་ཚོ་ལ་གཉིས་ཡོད་ཡིན་སྲིད། ཁ་ཤས་ཀྱིས་ཡང་ཨོ་ཝར་ཤེ་རིང་བྱས་དེ་འདྲ་ཡིན་སྲིད། ཨོ་ཁེ། ག་རེ་བསམ་པ་ནང་བཞིན་བཤད་རྐྱང་བྱས་དེ་འདྲ་འདི་གི་བྱས་ནས་དེ་ཞིག་སོ་སོ་མཚམས་མཚམས་འཁྲུག་འགྲོ་ཡ་དེ་འདྲ་ཡིན་སྲིད་རེད། དེ་ཡིན་དུས་ཡང་ན་ཁ་ཤས་སོ་སོ་སེམས་ནང་ལ་ཉར་ཏེ་བཤད་དགོས་ས་ལ་མ་བཤད་ནས་བསྡད་ཤི་མེད། དེ་ཡིན་དུས་ཁྱེད་རང་ཚོ་སོ་སོ་དེ་ཞིག་བེ་ལེན་སིང་འོ་འདི་ཁྱེར་སླེབས་འོ་འདུག་ར། ཅིག་ཨོ་ཝར་ཉར་བསྡད་མཁན་དེ་ཚོ་དེ་ཞིག་སོ་སོ་ལ་དེ་འདྲའི་བྱམས་སྐྱོང་བརྩེ་བ་བྱེད་མཁན། ཁྱེད་རང་ལ་ཡག་པོ་བྱེད་མཁན། སབ་པོར་ཊི་བྱེད་མཁན་དེ་འདྲ་ཞིག་འདུག་བ། དེ་གས་ལ་ཤེར་བྱེད་དེ་གས་ཡོད་མ་རེད་ར། ཁོང་ཚོ་ཨན་ཌར་སི་ཊེན་ཌིང་བྱེད་འགྲོ་གི་རེད་ལབ་ནི་ར། ཡང་ཁྱེད་རང་གིས་ཨོ་ཝར་ཤེ་རིང་བྱེད་ཀྱི་ཡོད་ན་ཡང་ཁ་ཤས་ཁ་ཤས་ཁྱེད་རང་གི་སྐད་ཆ་དེ་ཚོ་ཅིག་པ་རའི་ཝེ་སི་དེ་པྲོ་ཊེག་བྱེད་དགོས་དེ་འདྲ་ཡོད་རེད། དེ་གས་པྲོ་ཊེག་བྱེད་ལབ་ཤི་ཡ། འོ་དེ་འདྲའི་གི་ཨེ་ནར་ཇི་སླེབས་ཀྱི་འདུག་ཁྱེད་ཨ་ནི་ཁྱེད་རང་ཚོ་ལབ་རི་ལེ་ཤན་ཤིབ་སྒང་ལ་སླེབས་ཡོང་དུས་ཁྱེད་རང་ཚོ་གི་ཅིག་ཕིའུ་ཅར་པི་ལེ་ནིང་བྱེད་ཀྱི་ཡོད་བ། ཨ་ནི་ཁྱེད་རང་ཚོ་ཡང་ལོང་ཌིས་ཊེན་སི་གི་རི་ལེ་ཤན་ཤིབ་དེ་འདྲ་ཡིན་པ་ཡིན་ན་ཡང་ཁྱེད་རང་ཚོ་ཐུག་ཡ་གི་འཆར་གཞི་སྒྲིག་གི་ཡོད། པི་ལེ་ནིང་བྱེད་ཀྱི་ཡོད། དེ་འདྲ་ཡིན་སྲིད་རོ། ཁྱེད་དེ་འདྲ་གི་ཨེ་ནར་ཇི་ཟླ་བ་འདི་ནང་ལ་སྙིང་རྗེ་མོ་ཞིག་མཐོང་གི་འདུག་ལབ་ཞུ་ཡ་ར། ཨོ་ཁེ། ཨ་ནི་ཁྱེད་རང་ཚོ་གི་ཆེད་དུ་བྷི་ལེ་སིང་སི་གང་ལ་ག་རེ་སླེབས་ཀྱི་འདུག་ལབ་ན། Lots of financial gain སླེབས་ཀྱི་འདུག་ཁྱེད་རང་ཟླ་བ་འདི་ནང་ལ་ཐང་ཆད་ཉོ་མ་འགྲིག་ག་རེ་དང་ག་རེ་ཕིལ་བྱས་པ་ཡིན་ནའི་རེད་ད་ར། ཁྱེད་རང་གི་ལས་ཀ་ཁྱེད་རང་གི་བི་ཛི་ནེ་སི་ཁྱེད་རང་གི་ག་རེ་དང་ག་རེ་བྱེད་ཀྱི་ཡོད་པ་ཡིན་པ་ཡིན་ནའི་ར། ཨ་ནི་ཁྱེད་རང་ཚོ་ཕའི་ནན་ཤལ་གེ་ཨིན་འདི་ཟླ་བ་འདི་ནང་ལ་ཤུགས་ཆེན་པོ་བྱེད་ཀྱི་ཡོད་པ་མཐོང་གི་འདུག་ལབ་ཞུ་ཡ་ར། ཡང་ན་ཁྱེད་རང་ཚོ་གི་ལའིཕ་པཱར་ཊི་ནར་གྱི་གེ་ཨིན་ཤུགས་ཆེན་པོ་བྱེད་ཀྱི་ཡོད། ཡང་ན་ཁྱེད་རང་གི་ཕེ་མི་ལི་མེམ་བར་གྱི་ཅིག་ཕའི་ནན་ཤལ་སོ་སོ་ལ་དཔལ་འབྱོར་ལོངས་སྤྱོད་ཡག་པོ་བྱུང་། དངུལ་འབྲུ་ཡག་པོ་བྱུང་ཡ་ཞིག་མེད་སོ་སོ་ལ། འོ་འདི་འདྲ་འདྲ་བོ་ཞིག་བྱུང་། ཨ་ནི་ཁྱེད་རང་ཡིན་ནའི་དཔེ་སྐྱིད་པོ་བྱུང་ཡ། ཁྱེད་རང་ལ་མཉམ་དུ་བྱུང་ཡ་དེ་འདྲ་ཡིན་སྲིད་རེད། ཡང་ན་དེ་ཨེ་ནར་ཇི་ཁྱེད་རང་རང་གི་ཆེད་དུ་ཡིན་སྲིད་རེད། ཨོ་ཁེ། It depends ར། ཁྱེད་རང་གིས་དཀའ་ལས་རྒྱག་གི་ཡོད་ན་ཁྱེད་རང་ལ་བྱུང་གི་རེད། ཁྱེད་རང་གིས་ཅི་ཡང་སྙིང་ཉེ་བོ་ཞིག་གིས་དཀའ་ལས་རྒྱག་གི་ཡོད་ན་འོ་དེ་ལ་བྱུང་གི་རེད་ར། ཨ་ནི་སུ་ལ་བྱུང་བ་ཡིན་པ་ནི་ཁྱེད་རང་དཔེ་སྐྱིད་པོ་བྱུང་ཡ་དེ་འདྲའི་ཨེ་ནར་ཇི་མཐོང་གི་འདུག་ཨ་ནི་ཁྱེད་རང་ཚོ་གི་ལབ་མེ་སེཇ་འདྲ་བོ་ཅིག་ཟླ་བ་འདི་ནང་ལ་ཁྱེད་རང་ལ་ག་རེ་སླེབས་ཀྱི་འདུག་ལབ་ན། Trust ལབ་དེ་སླེབས་ཀྱི་འདུག Okay, guard your heart. Not everyone deserves your trust. Okay, ད་ཁྱེད་རང་གི་མི་ལ་དཔེ་ཡིད་ཆེས་བྱེད་ཡ་ལ་དེ་ཞིག་ཁ་ཤས་ཅིག་གི་ཆེད་དུ་ཡང་ངས་ཊ་རསི་ཊི་ཨི་ཤུ་རང་ཡིན་གྱི་རེད་བསམ་གྱི་འདུག་ག་ཅི་ལ་ཁྱེད་རང་ཚོ་དཔེ་སྐད་ཆ་སེམས་ནང་ལ་ཉར་བསྡད་ཀྱི་ཡོད་དེ་འདྲ་མཐོང་གི་འདུག་ར། ཕར་ཚུར་ཞེ་དྲག་སྙིང་ཉེ་བོ་དེ་གས་ལ་ཤེར་བྱེད་ཀྱི་མེད། དེ་འདྲ་ཡིན་པ་ཡིན་ན་ཡང་ཁྱེད་རང་གི་དེ་གས་ལ་ཁྱེད་རང་ལ་དཔེ་ཡག་པོ་ཤེས་མཁན་མི་ཅིག་ཡོད་ན་དེ་གས་ལ་ཊ་རསི་ཊི་བྱས་ན་འགྲིག་གི་རེད་ལབ་ཤོག་ཡང་ཁ་ཤས་ཨོ་ཝར་ཊ་རསི་ཊི་བྱས་ཚང་མ་ཤེར་བྱེད་མཁན་ཅིག་ཡོད་ར། ད་གི་དེ་གས་ཀྱི་ཆེད་དུ་ཡང་ཁྱེད་རང་གི་དེ་ཞིག་ར། མི་ཚང་མ་ལ་ཊ་རསི་ཊི་བྱས་ན་འགྲིག་གི་མ་རེད། ཁ་ཤས་ཀྱིས་ཡང་ཁྱེད་རང་ལ་ཡང་ཚང་མ་ཨིན་ཊེན་ཤན་ཡག་པོ་ཡོད་མ་རེད་ལབ་ཤོག་ཁ་ཤས་དཔེ་ཨིན་ཊེན་ཤན་ཡག་པོ་འཁྱེར་ནས་སླེབས་ཀྱི་རེད་དེ། ཡང་ཁ་ཤས་ཡང་ཨིན་ཊེན་ཤན་སྡུག་ག་འདྲ་འཁྱེར་ནས་སླེབས་སྲིད་རེད། དེ་ཡིན་དུས་ཁྱེད་རང་དེ་ཕར་ཚུར་དོ་སྣང་བྱེད་དགོས་ཀྱི་ཡོད་པ་ར། ཨོ་ཁེ། འོ་དེ་འདྲ་འདྲ་བོ་ཞིག་མཐོང་གི་འདུག་དེ་ཁྱེད་རང་གི་ཆེད་དུ་མེ་སེཇ་བྱས་ཟེར་ར། ཨོ་ཁེ། ཨ་ནི་ཁྱེད་རང་ཚོའི་ཆེད་དུ་རི་ཌིང་དེ་འདྲ་འདྲ་བོ་ཅིག་བྱས་སོང་། རེ་ཛོ་ནེ་ཊི་བྱས་སོང་ན་ཀོ་མེན་ཊི་སེག་ཤན་ལ་ཤེར་བྱེད་ཡ་རེད། བརྙན་ཐུང་འདི་ལ་དགའ་རྟགས་གནང་ཡ་རེད། ཆེ་ནལ་ལ་སབ་སི་ཀ་རའིབ་བྱས་པ་འདི་ལ་ཡང་ཐུགས་རྗེ་ཆེ། མྱུར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས། ལུག་ལོ་ད་ཚོ། ཨ་ནི་ཁྱེད་རང་ཚོ་གི་ཆེད་དུ་ར་ཟླ་བ་འདི་ག་འདྲ་འདྲ་བོ་ཞིག་བསྡད་ཀྱི་འདུག་ལབ་འདི་ཆགས་ཀྱི་འདུག་ར། ཨ་ནི་དང་པོ་ཁྱེད་རང་གི་འཕྲོད་བསྟེན་ནས་མར་འགོ་ཚུགས་ཀྱི་ཡིན་ར། འཕྲོད་བསྟེན་སྒང་ལ་སླེབས་ཡོང་དུས་ཨོ་ཁེ། ཁྱེད་རང་ཚོ་ག་ཆེ་ཨེ་ནར་ཇི་དེ་ཚོ་དཔེ་སི་ཊོང་མཐོང་གི་འདུག་ཕ་ཡར་ཨེ་ནར་ཇི་དམིགས་བསལ་གྱི་ར། ཕ་ཡར་ཨེ་ནར་ཇི་གཟུགས་པོ་ལ་དཔེ་དྲོད་ཤུགས་ཆེན་པོ་སླེབས་ཡ་དེ་འདྲ་ཡིན་སྲིད་ཀྱི་རེད། ཨ་ནི་ཁ་ལག་དེ་ཚོ་དཔེ་མགྱོགས་པོ་ཞུ་རུ་འགྲོ་ཡ་དེ་འདྲ་ཡིན་སྲིད་ཀྱི་རེད་ར། དེ་འདྲའི་གི་ཨེ་ནར་ཇི་གང་ལྟར་ཅིག་དྲོད་ཀྱི་ཨེ་ནར་ཇི་ཤུགས་ཆེན་པོ་མཐོང་གི་འདུག་ཨ་ནི་དེ་ཅིག་ཕི་ཟི་ཀ་ལི་ཊ་ཡར་ཌི་ཡོད་ར། ཅིག་ཐང་ཆད་དེ་ངེས་འགྲོ་ཞིག་དེ་འདྲའི་བྱེད་འདོད་ར། ཁྱེད་རང་སོ་སོ་ད་གི་ད་གི་བྱེད་ད་ཅིག་གཟུགས་པོ་ཐང་ཆད་དེ་ངེས་འགྲོ་ཞིག་གི་དམིགས་བསལ་ལས་ཀ་ཤུགས་ཆེན་པོ་འདྲ་ཞིག་གལ་ཆེ་མེད་དེ་ཡང་ཉོབ་ཏོ་འགྲོ་ཆགས་དེ་ངེས་འགྲོ་ཐང་ཆད་དེ་ངེས་འགྲོ་ཞིག་དེ་འདྲ་བྱུང་གི་འདུག་ཨེ་ཟེར་ར། ཨོ་ཁེ། འོ་དེ་འདྲ་གི་ཨེ་ནར་ཇི་འདྲ་ཞིག་སླེབས་འདུག་ཨ་ནི་ཁྱེད་རང་ཚོ་གི་ཕ་ཡར་ཨེ་ནར་ཇི་དཔེ་སི་ཊོང་མཐོང་གི་འདུག་ཁྱེད་གཟུགས་པོ་ལ་དཔེ་དྲོད་ཤུགས་ཆེན་པོ་ཡོད་པ་དེ་འདྲ་ཡང་མཐོང་གི་འདུག་དེ་ཡིན་དུས་ཡང་ཁྱེད་རང་ཚོ་དེ་ཅིག་གཟུགས་པོ་ལ་ཅིག་གྲང་མོ་དེ་འདྲ་ཡོང་ཡ་གི་རིགས་ཅིག་ཡོད་ར། ཤིང་ཏོག་འདྲ་དང་ཅིག་སོ་སོ་ལ་གཟུགས་པོ་ལ་དེ་གྲང་མོ་ཡོང་ཐུབ་ཡ་གི་རིགས་ཅིག་ཡོད་ར། འོ་དེ་འདྲའི་ཏིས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 ་མཉམ་དུ་ཌའི་ཊི་ནང་ལ་ཀོན་ཛུམ་བྱས་ན་ཡག་པོ་འདུག་ལབ་ཞུ་ཡ་ར། ཁྱེད་རང་ཚོ་ཆེད་དུ་གའི་ཌེན་སི་ག་རེ་སླེབས་འདུག་ལབ་ན་ཆུ་མང་པོ་བཏུང་ལབ་དེ་རང་སླེབས་འདུག་ཁྱེད་རང་ཚོ་གི་ཆེད་དུ་ཀབ་སི་གི་ཨེ་ནར་ཇི་སླེབས་འདུག་ར། གའི་ཌེན་སི་སྒང་ལ་ཆུ་མང་པོ་བཏུང་། ཨ་ནི་སེམས་པ་སྣང་བ་སྐྱིད་སྐྱིད་གུ་ཡངས་ཡངས་དེ་གཟུགས་པོ་འཕྲོད་བསྟེན་སྒང་ལ་བསམ་བློ་བཏང་། ཨེག་ཊི་བི་ཊི་དེ་ཅིག་ར། སའིཌ་བའི་སའིཌ་དེ་ཝོག་འདྲ་བྱེད་ཡ། ཇོ་གིང་འདྲ་བྱེད་ཡ། ར་ནིང་འདྲ་བྱེད་ཡ། ད་ཡ་སོ་སོ་རྩེད་མོ་འདྲ་དགའ་བོ་ཡོད་ན་ཡང་རྩེད་མོ་འདྲ། ཨེག་ཊི་བི་ཊི་སི་པོར་ཊི་སི་དེ་འདྲ་བྱེད་ཡ། ཌེན་སིང་དེ་འདྲ་ཨིན་ཊ་རེ་སི་ཊི་ཡོད་ན་འོ་དེ་འདྲ་བྱེད་ཡ། གང་ལྟར་གཟུགས་པོ་ལ་དེ་ཅིག་ཨེག་ཊི་བི་ཊི་དགོས་ཀྱི་འདུག་གཟུགས་པོ་གུ་ཡངས་བཏང་དགོས་འདུག་ཨ་ནི་ཆུ་མང་ཙམ་བཏུང་དགོས་འདུག་ལབ་དེ་ཁྱེད་རང་ཚོ་གི་ཆེད་དུ་གའི་ཌེན་སི་ད་ག་རང་སླེབས་འདུག་ལབ་ཞུ་ཡ་ར། ཨོ་ཁེ། ད་ཁ་རི་ཡར་ཕྱོགས་ལ་སླེབས་ད་ར། ཁ་རི་ཡར་ཕྱོགས་ལ་སླེབས་ཡོང་དུས་ཟླ་བ་འདི་ནང་ལ་ཁྱེད་རང་ཚོ་ཇོབ་འདྲ་ཅིག་སིག་བྱེད་མཁན་དེ་གས་ཀྱི་ཆེད་དུ་ཡང་དཔེ་ཟླ་བ་ཡག་པོ་མཐོང་གི་འདུག་ཁྱེད་རང་ཚོ་ལ་ཇོབ་ཨོ་པོར་ཅུ་ནི་ཊི་དེ་འདྲའི་རག་གི་ཡོད་པ། ཨིན་ཊར་བིའུ་འདྲ་འགྲིག་གི་ཡོད་པ། ཨ་ནི་པོ་ཟི་ཊིབ་རི་ཛལ་ཊི་སླེབས་ཀྱི་ཡོད་པ་དེ་འདྲ་མཐོང་གི་འདུག་ཨ་ནི་ཁྱེད་རང་ཚོ་ནམ་རྒྱུན་ནས་སར་བི་སིས་ག་རེ་དང་ག་རེ་སྒང་ལ་བྱེད་ཀྱི་ཡོད་པ་ཡིན་པ་ནས་དེ་སར་བི་སི་བི་ཛི་ནེ་སི་ཡིན་སྲིད་རེད། ཡང་ན་ཇོབ་དེ་འདྲ་ཡིན་སྲིད་རེད། ཡང་ན་པ་རའི་ཝེ་ཊི་སར་བི་སིས་དེ་འདྲ་གྲས་དེ་འདྲ་ཡིན་སྲིད་རེད། ཡང་ན་དེའི་སར་བི་སི་དེ་ཅིག་སོ་སོ་ག་འདྲ་ལབ་དགོས་རེད། ང་ཚོ work from home འདྲ་དེ་འདྲ་ཡིན་སྲིད་རོ། ཁྱེད་ག་རེ་དང་ག་རེ་ཁྱེད་རང་ཚོ་གི་སར་བི་སིས་སྤྲད་ཀྱི་ཡོད་ནས་དེ་སྒང་ལ་དཔེ་སག་སེས་ཕུལ་མཐོང་གི་འདུག་ཟླ་བ་དེ་དཔེ་ཕུ་རུཊ་ཕུལ་རི་ཛལ་ཊི་ཁྱེད་རང་ཚོ་གི་ཆེད་དུ་དཔེ་ཡག་པོ་འགྲོ་གི་ཡོད་པ་ར། ཁ་རི་ཡར་ཕྱོགས་ལ་ཧང་སང་གི་ཡག་པོ་དཔེ་ཀ་སི་ཊ་མར་འདྲ་དགོས་ཡོད་ནས་དཔེ་པོ་སི་ཊིབ་ཀ་སི་ཊ་མར་ཨེ་ཊེག་བྱེད་ཀྱི་ཡོད་དེ་འདྲ་མཐོང་གི་འདུག་གང་ལྟར་ཁྱེད་རང་གི་བི་ཛི་ནེ་སི་ག་རེ་དང་ག་རེ་ལས་ཀ་ག་རེ་དང་ག་རེ་བྱེད་ཀྱི་ཡོད་ནས་ཡག་པོ་འགྲོ་ཐུབ་ཀྱི་ཡོད་དེ་འདྲ་མཐོང་གི་འདུག་ཡང་སློབ་ཕྲུག་ཡིན་པ་ཡིན་ནས་ཁྱེད་རང་གི་ཟླ་བ་འདི་སློབ་སྦྱོང་འདྲ་ཡག་པོ་བྱེད་ཐུབ་ཀྱི་ཡོད། འདི་ལ་བབ་ཡང་སོ་སོ་གི་འདོད་པ་ཡོད་པ་ནང་བཞིན་གྱི་བྱ་དགའ་འདྲ་ཐོབ་ཡ་དེ་འདྲ་ག་རེ་ཡིན་པ་ནས་ཡིན་སྲིད་རོ། ཨོ་ཁེ། གང་ལྟར་དཔེ་པོ་སི་ཊིབ་རི་ཛལ་ཊི་མཐོང་གི་འདུག་ལབ་ཞུ་ཡ་ར། ཨ་ནི་ཟླ་བ་འདི་ནང་ཁ་རི་ཡར་ཕྱོགས་ལ་སླེབས་ཡོང་དུས་ཁྱེད་རང་ཚོ་ལ་ཆེན་ཇེས་ཤུགས་ཆེན་པོ་ཅིག་མཐོང་གི་འདུག་ཁྱེད་རང་གི་མའིན་སེ་ཊི་དཔེ་ཀི་ལི་ཡར་མཐོང་གི་འདུག་ཨོ་ཁེ། མའིན་ད་ང་ལ་འདི་དགོས་འདུག་འདི་དགོས་མི་འདུག་དེ་འདྲས་རེད་འདི་མ་རེད་ལབ་ཤོག་དཔེ་ཚང་མ། མཚམས་མཚམས་ཡང་ང་ཚོ་དེ་འདྲའི་ཀོན་ཕིའུ་ཤན་དེ་འདྲ་སླེབས་འདུག་ཡ། ཨ་ནི་ཁྱེད་རང་ལ་ད་ལྟ་ཀོན་ཕིའུ་ཤན་དེ་ནི་དེ་གི་དུས་ག་བྱེད་དགོས་ན་ག་འདྲས་འདྲ་བོ་བྱེད་དགོས་ན་འགྲོ་ཀོན་ཕིའུ་ཤན་ག་རེ་དང་ག་རེ་དེ་གི་ཡོད་པ་ཡིན་ནའི་དེ་ཚང་མ་ཟླ་བ་འདི་གི་ནང་ལ་ཁྱེད་རང་གི་དཔེ་མའིན་སེཊ་ལ་དཔེ་ཀི་ལེ་རི་ཊི་ཤུགས་ཆེན་པོ་སླེབས་ཐུབ་ཀྱི་ཡོད། ལས་ཀ་དཔེ་ཁྱེད་རང་གི་པ་ར་ཡོ་རི་ཊི་སྤྲད་དགོས་ས་ཅིག་ཡོད་ར། སོ་སོ་ཡི་དུས་ཚོད་སྤྲད་དགོས་ས་ཅིག་དེ་གས་ལ་ཧང་སང་ཡི་དུས་ཚོད་ཡག་པོ་སྤྲད་ཐུབ་ཀྱི་ཡོད། ཨ་ནི་དེ་ལ་བབས་པའི་སོ་སོ་ལས་ཀ་དཔེ་ཡག་པོ་འགྲོ་ཐུབ་ཀྱི་ཡོད། དེ་འདྲའི་གི་ཨེ་ནར་ཇི་མཐོང་གི་འདུག་ལབ་ཞུ་ཡ་ར། དེ་ཁྱེད་རང་གི་ཀེ་རི་ཡར་ཕྱོགས་ལ་བྱས་སོང་། ཨ་ནི་ད་རི་ལེ་ཤན་ཤིབ་ཕྱོགས་ལ་ར། ཨོ་ཁེ། རི་ལེ་ཤན་ཤིབ་ཕྱོགས་ལ་སླེབས་ཡོང་དུས་ཁྱེད་རང་ཚོ་ག་འདྲ་འདྲ་བོ་ཞིག་མཐོང་གི་འདུག་ལབ་ན་ར། ཁྱེད་རང་གི་སེམས་ཁྲལ་བྱེད་དེ་ཡ་འདྲ་བོ་ཞིག་མཐོང་གི་འདུག་ད་དེ་སེམས་ཁྲལ་དེ་ཁྱེད་རང་གི་སུ་གི་ཕྱོགས་ལ་བྱུང་གི་ཡོད་གང་ཧ་གོ་མ་སོང་ར། གཅིག་བྱས་ན་ཁྱེད་རང་གི་ནང་གི་རྒན་པ་ཅིག་པཱ་ལགས། ཡང་ན་ནང་གི་སོ་སོ་གི་པཱ་ལགས་ཡིན་སྲིད་རེད། སྤོ་ལགས་ཡིན་སྲིད་རེད། ཁ་ཤས་ཅིག་གི་ཆེད་དུ་སོ་སོ་ཧས་བེན་ཡིན་སྲིད་རེད། ཁ་ཤས་ཅིག་གི་ཆེད་དུ་སོ་སོ་ལའིཕ་པཱར་ཊི་ནར་དེ་འདྲ་ཡིན་སྲིད། གང་ལྟར་དེ་གི་ཅིག་གི་ཆེད་དུ་ཁྱེད་རང་དཔེ་སེམས་ཁྲལ་འདྲ་བོ་ཞིག་བྱུང་གི་འདུག་ར། གཅིག་བྱས་ན་ཁོང་ཚོ་ཧེལ་ཐི་གི་ཕྱོགས་ལ་སེམས་ཁྲལ་བྱུང་ཡ། གཅིག་བྱས་ན་ཁོང་ཚོ་གི་ག་རེ་འདྲ་བོ་ཞིག་ཅིག་ཁྱེད་རང་གི་བསམ་པ་ནང་བཞིན་གྱི་ཁོང་ཚོས་སཔོར་ཊི་བྱེད་ཀྱི་མ་རེད་བསམ་ནས་སེམས་ཁྲལ་བྱས་དེ་འདྲ་ག་རེ་ཡིན་པ་ནས་ཅིག་ཡིན་སྲིད་རོ། ཁྱེད་རང་གི་དཔེ་སེམས་ཁྲལ་འདྲ་བོ་ཅིག་ཤུགས་ཆེན་པོ་འཁྱེར་གྱི་ཡོད་དེ་འདྲ་གི་ཨེ་ནར་ཇི་ཅིག་མཐོང་གི་འདུག་ར། ད་ཡིན་པ་ཡིན་ནའི་སེམས་ཁྲལ་གྱིས་བྱེད་དགོས་ཡ་གི་མཐོང་གི་མི་འདུག་ཡང་འདི་ཁྱེད་རང་གི་སེམས་ནང་ལ་རྣམ་རྟོག་འདྲ་བོ་ཞིག་སླེབས་རེད། ཤི་མེད་འོང་དེ་ནི་མ་གཞི་དངོས་སུ་སེམས་ཁྲལ་དངོས་གནས་བྱེད་དགོས་འདུག་སི་རི་ཡས་ཅིག་རེད་འདུག་ཨེ་འདྲ་ལབ་ན་གི་ཡིན་པ་མཐོང་གི་མི་འདུག་ཨོ་ཁེ། ཁྱེད་རང་གི་སེམས་ཁྲལ་ཤུགས་ཆེན་པོ་འཁྱེར་གྱི་ཡོད་པ་གཅིག་པོ་མཐོང་གི་འདུག་མ་གཞི་ཕར་ཕྱོགས་དེ་ལ་དཔེ་དཀའ་ངལ་ཡོང་བ་འདི་གས་མཐོང་གི་མི་འདུག་ད་ཕར་ཕྱོགས་སེམས་ཁྲལ་འཁྱེར་ས་དེ་ཁྱེད་རང་གི་སྤུ་གུ་བུ་ཡིན་སྲིད་རོ། ཁྱེད་ག་རེ་ཡིན་པ་ནས་ཅིག་གང་ལྟར་འདི་ཨེ་ནར་ཇི་དེ་ག་འདྲ་འདྲ་བོ་ཞིག་འདུག་ལབ་ན་མེ་སི་ཀུ་ལིན་གྱི་ཨེ་ནར་ཇི་ཞིག་འདུག་ར། ཁྱེད་རང་བུ་ཡིན་པ་ནས་ཁྱེད་རང་གི་པཱ་ལགས། ཁྱེད་རང་གི་སྤོ་ལགས། ཁྱེད་རང་གི་སྤུ་གུ་བུ་འོང་དེ་རེད་ར། ཝི་ཝར། ཁྱེད་རང་ག་རེ་དང་ག་རེ་ཡིན་ད་བུ་མོ་ཡིན་པ་ནས་ད་ག་རང་ཁྱེད་རང་གི་གང་ལྟར་འདི་ཁྱེད་རང་གི་སེམས་ཁྲལ་བྱེད་ས་དེ་མེ་སི་ཀུ་ལིན་ཨེ་ནར་ཇི་མཐོང་གི་འདུག་ཨོ་ཁེ། དེ་ཡིན་དུས་ཡིན་ནའི་སེམས་ཁྲལ་གྱིས་བྱེད་དགོས་ཀྱི་མཐོང་གི་འདུག་ལ་མཐོང་གི་མི་འདུག་ཕར་ཕྱོགས་དེ་དཔེ་སི་ཊེ་བལ་འདུག་ཡག་པོ་འདུག་འགྲིག་ཤག་སེམས་ཁྲལ་གྱིས་བྱེད་དགོས་འདྲ་གི་མཐོང་གི་མི་འདུག་ཨོ་ཁེ། ཡིན་ནའི་ཁྱེད་རང་གི་སེམས་ནང་ལ་རྣམ་རྟོག་འདྲ་མང་པོ་ཅིག་སླེབས། སེམས་ཁྲལ་འདྲ་མང་པོ་ཅིག་འཁྱེར་བསྡད་ཀྱི་ཡོད་དེ་འདྲ་མཐོང་གི་འདུག་རི་ལེ་ཤན་ཤིབ་ཕྱོགས་ལ་སླེབས་ཡོང་དུས་ར། ད་ཟླ་བ་འདི་ནང་ལ་གི་ཨེ་ནར་ཇི་དཔེ་སྙིང་རྗེ་མོ་འདུག་ཡང་ཁྱེད་རང་གི་ར་འོང་དེ་གའི་སྙིང་ཉེ་བོ་དེ་གའི་མཉམ་དུ་ཁྱེད་རང་གི་འཛོམས་འཛོམས་སྐྱིད་སྐྱིད་བྱེད་ཀྱི་ཡོད། དུས་ཚོད་སྐྱེལ་གྱི་ཡོད། དཔེ་དགའ་བོ་སྐྱིད་པོ་བྱུང་གི་ཡོད། ཨ་ནི་ཁྱེད་རང་དཔེ་ཅིག་ག་ལབ་རེད། ཁྱེད་རང་གི་སྙིང་ཉེ་བོ་དེ་གའི་མཉམ་དུ་དུས་ཚོད་ག་ཚོད་སྐྱེལ་བ་ཡིན་ནའི་ད་གམ་གྱི་ཁྱེད་རང་གི་སེམས་ལ་བདེ་བ་སེམས་ལ་སྐྱིད་པ་བྱུང་གི་ཡོད། འོང་དེ་འདྲ་གི་ཨེ་ནར་ཇི་མཐོང་གི་འདུག་ལབ་ཞུ་ཡ་ན། ཡང་ཁྱེད་རང་ཚོ་གི་ཆེད་དུ་བྷི་ལེ་སིང་སི་ག་འདྲ་འདྲ་བོ་ཞིག་སླེབས་འདུག་ལབ་ན་ར། ཁྱེད་རང་ཚོ་གི་ཨེ་འདྲ་ཅིག་འཆར་གཞི་འདྲ་བོ་ཅིག་པི་ལ་ནིང་འདྲ་བོ་ཅིག་སྒྲིག་བསྡད་ཡོད་ས་རེད། ངའི་སེམས་པ་ལ་ཡང་དེའི་ཁྱེད་རང་གི་པི་ལ་ནིང་དེ་སི་ཀི་རེཊ་པི་ལ་ནིང་དེ་འདྲ་ཡིན་སྲིད་ར། ཨོ་ཁེ། ཁྱེད་རང་གི་འཆར་གཞི་ཅིག་སྒྲིག་བསྡད་ཅིག་མེད། ཡང་འཆར་གཞི་དེ་ཡང་སྡུག་ག་འདྲ་གི་མཐོང་གི་མི་འདུག་ད་ཡག་པོ་མཐོང་གི་འདུག་ཨོ་ཁེ། ཕིའུ་ཅར་ཁྱེད་རང་རང་གི་ཕིའུ་ཅར་དོན་དག་ལ་ཡིན་སྲིད་རེད་ར། ད་ང་རང་ཕིའུ་ཅར་སི་ཀིའོར་བྱེད་དོན་དག་ལ་ང་དེ་འདྲ་དེ་འདྲ་དེ་འདྲ་བྱེད་དགོས་འདུག་དེ་འདྲ་ཡིན་སྲིད་རེད། ཡང་ན་ངེད་ཀྱི་སྙིང་ཉེ་བོ་དེ་གས་ཀྱི་ཆེད་དུ་ང་གཅིག་བྱེད་དགོས་འདུག་གཉིས་བྱེད་དགོས་འདུག་གསུམ་བྱེད་འོང་དེ་འདྲའི་སི་ཊེབ་སི་ལེན་དགོས་འདུག་འགྲོ་མི་ཡིན་སྲིད་ར། ཨོ་ཁེ། ག་རེ་ཡིན་པ་ནས་ཁྱེད་རང་གི་ཅིག་པི་ལ་ནིང་བྱེད་ཀྱི་ཡོད་མཐོང་གི་འདུག་དེ་ཁྱེད་རང་གི་ཆེད་དུ་སི་ཀི་རེཊ་པི་ལ་ནིང་ཁྱེད་རང་གི་གཞན་པ་ལ་ཞེ་དྲག་ཕར་ཚུར་འདིའི་སྐོར་ལ་སྐད་ཆ་དེ་ཤེར་བྱེད་ཀྱི་མེད་པ་དེ་འདྲ་མཐོང་གི་འདུག་ཨོ་ཁེ། ད་འདི་ག་རེ་དང་ག་རེ་ཡིན་པ་ཡིན་ནའི་ཟླ་བ་འདི་ནང་ལ་ཁྱེད་རང་གི་པི་ལ་ནིང་བྱེད་དེ་གི་འཆར་གཞི་སྒྲིག་དེ་གི་དེ་གི་ག་ལེ་ག་ལེ་འགྲུབ་ཀྱི་ཡོད་པ། འོ་འདི་ཁྱེད་རང་གི་ཆེད་དུ་བྷི་ལེ་སིང་སི་ལམ་གྲོགས་ཆགས་ཀྱི་འདུག་ར། འོ་འདི་ཆགས་ཀྱི་འདུག་ཁྱེད་རང་གི་ཆེད་དུ། ཨོ་ཁེ། ཨ་ནི་ལབ་མེ་སེ་ཇེ་སི་འདྲ་བོ་ཅིག་ཁྱེད་རང་གི་ཆེད་དུ་ག་རེ་བཤད་ཀྱི་འདུག་ལབ་ན་ར། ཊུ་གེ་དར་ལབ་ཅིག་བཤད་འདུག Find joy in the simple pleasure of just being together. ཨོ་ཁེ། ཁྱེད་རང་ཚོ་ཡང་ཅིག་མཉམ་དུ་མ་བསྡད་ཐག་རིང་པོ་འདྲ་བོ་ཞིག་བསྡད། ཅིག་བྱས་ན་ཁ་ཤས་ཅིག་ཆེད་དུ་ཡང་སོ་སོ་གི་ལའིཕ་པཱར་ཊི་ནར་གྱི་ཆེད་དུ་ཁྱེད་རང་དཔེ་སེམས་ཁྲལ་བྱེད་ཀྱི་ཡོད་དེ་འདྲ་ཡིན་སྲིད་ར། ཨོ་ཁེ། ཐག་རིང་པོ་འདྲ་བོ་ཞིག་བསྡད་ཀྱི་ཡོད་པ་བྱས། ཡང་ན་ཁྱེད་རང་གི་ལས་ཀ་སྒང་ལ་དུས་ཚོད་ཤུགས་ཆེན་པོ་འདྲ་བོ་ཞིག་བཏང་། ཨ་ནི་སོ་སོ་སྙིང་ཉེ་བོ་དེ་ལ་དུས་ཚོད་བཏང་མ་ཐུབ། ཨ་ནི་སེམས་ཁྲལ་འདྲ་བོ་ཅིག་བྱུང་བསྡད་ཅིག་མེད། འོ་དེ་འདྲ་ཡིན་སྲིད་ར། ཨོ་ཁེ། ད་གང་ལྟར་ཟླ་བ་འདི་གི་ཆེད་དུ་ཁྱེད་རང་ཚོ་ལ་གའི་ཌེན་སི་ག་འདྲ་འདྲ་བོ་ཞིག་སླེབས་འདུག་ལབ་ན། ཁྱེད་རང་གི་སྙིང་ཉེ་བོ་དེ་གི་ལ་དུས་ཚོད་ཆུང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 ་ལ་མེད་ནས་བཏང་ཐུབ་པ་བྱས། དུས་ཚོད་བཏང་བ་དེ་དཔེ་སྐྱིད་པོ་བྱས་ནས་གཅིག་གཅིག་དང་མཉམ་དུ་བསྡད་ཐུབ་པ་བྱེད་ལབ་ཤག་ད་འདི་ཁྱེད་རང་གི་ཆེད་དུ་ལའིཕ་པཱར་ཊི་ནར་ཡིན་སྲིད་རེད། ཁྱེད་རང་གི་ནང་མི་པཱ་ལགས་ཡིན་སྲིད་རེད། ནང་མི་ཨ་མ་ལགས་ཡིན་སྲིད་རེད། གང་ལྟར་ད་ཁྱེད་རང་གི་སྙིང་ཉེ་བོ་སུ་དང་སུ་ཡིན་པ་ཡིན་ནའི་ར། དུས་ཚོད་ཏིས་ཏིས་བཏང་བ་དེ་ཡང་ང་ཚོ་ཨེ་འདྲ་ཡོང་གི་འདུག་ཨེ་འགྲམ་ལ་བསྡད། སྙིང་ཉེ་བོ་དེ་མཉམ་འགྲམ་ལ་བསྡད། སོ་སོ་གཉིས་ཀ་ཕོན་ནང་ལ་འཛུལ་བསྡད་ཡ་འདྲ་བོ་ཞིག་ཨ་ནི་འོ་དེ་འདྲ་འདྲ་བོ་བྱས་ན་ཨ་ནི་དུས་ཚོད་མཉམ་དུ་སྐྱེལ་བ་ཆགས་མ་སོང་། གཉིས་ཀ་བསམ་བློ་དེ་ཕར་གཞན་པ་ཅིག་ལ་བཞག་ར། འོ་དེ་དེ་འདྲ་མ་ཡིན་པ་བྱས་མཉམ་དུ་ཡོད་མིན་མཉམ་དུ་ཡོད། གཅིག་གཅིག་ལ་སྐད་ཆ་བཤད་ཀྱི་ཡོད། གཅིག་གཅིག་ལ་ར། གཉིས་ཀ་ཡི་ཕར་ཚུར་བསམ་ཤེས་བྱས་ཊ་རའི་བྱེད་ཀྱི་ཡོད་ར། ཨ་ནི་འོ་དེ་འདྲ་ད་དེ་ཁྱེད་རང་གི་ཕ་མ་ཡིན་སྲིད་རེད་ར། སུ་ཡིན་པ་ནི་སོ་སོ་ད་གི་ཆེད་ལ་ཕ་མ་ཡིན་པ་ནི་ཕ་མ་ལ་ག་རེ་དགོས་འདུག་ཕ་མ་ག་རེ་ཤེས་སྙིང་བྲོ་གི་འདུག་འོ་དེ་འདྲའི་སྒང་ལ་དོ་སྣང་བྱེད་ཡ་འདྲ་བོ་ཅིག་མེད། ཨོ་ཁེ། ད་དེ་གའི་ད་གི་ད་གི་བྱེད་ད་ར། སོ་སོ་ལ་ག་གམ་སི་རེ་ཛོ་ནེཊ་བྱེད་ཀྱི་འདུག་ཨ་ནི་མེ་སེ་ཇི་དེ་ལེན་རྐྱང་བྱེད་ལབ་ཞུ་ཡ་ར། ཡང་ཁྱེད་རང་ལ་རེ་ཛོ་ནེཊ་བྱེད་ཀྱི་མི་འདུག་བསམ་ན་ཡིན་གཅིག་མེ་སེ་ཇི་དེ་ལེན་དགོས་ཡ་འདྲ་གི་ཡོད་མ་རེད། ཡང་ཁྱེད་རང་ལ་རེ་ཛོ་ནེཊ་བྱེད་ཀྱི་འདུག་ཨོ་འདི་ངའི་རང་ཆེད་དུ་རེད་འདུག་ལབ་ནས་དེ་སོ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 ་ཧ་གོ་གི་ཡོད་ར། ཨ་ནི་ཁྱེད་རང་གིས་ཧ་གོ་དུས་ཨ་ནི་ཁྱེད་རང་ལ་གའི་ཌེན་སི་དེ་གི་ལི་ད་ལེན་རྐྱང་བྱེད་ལབ་ཞུ་ཡ་ར། ཨོ་ཁེ། ཨ་ནི་ཁྱེད་རང་ཚོ་ཆེད་དུ་རི་ཌིང་དེ་འདྲ་འདྲ་བོ་ཅིག་ཆགས་སོང་། ཨ་ནི་རེ་ཛོ་ནེཊ་བྱས་སོང་ན་ཀོ་མེན་ཊི་སེག་ཤན་ལ་ཤེར་བྱེད་ཡ་རེད། བརྙན་ཐུང་འདི་ལ་དགའ་རྟགས་གནང་ཡ་རེད། ཆེ་ནལ་ལ་སབ་སི་ཀ་རའིབ་བྱས་པ་དེ་ལ་ཐུགས་རྗེ་ཆེ། མྱུར་དུ་མཇལ་ཡོང་།